དེ་ནས་ད་ལྟའི་ཨི་རན་གྱི་འགོ་ཁྲིད་ཀྱི་གནས་སྟངས་དང་འབྲེལ་བའི་ཐོག་ནས་གནས་ཚུལ་ཁག་ཅིག་ཞུས་པ་ཡིན་ན། ཨ་རིའི་སྲིད་འཛིན་ཀྲམ་གྱིས་ཁ་སང་བཅར་འདྲི་གཅིག་གི་ལན་འདེབས་ནང་ལོགས་ཡ་ད་ལྟའི་ང་ཚོའི་དམག་རྒྱག་ཡ་དེ་ཚགས་ཚུད་པོ་བྱུང་ཡོད་དམ་མེད། ཡིད་ཆེས་ཡ་ཁོ་རང་མ་རེད་ཟེར། གང་ལྟར་དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་རྒྱལ་ཁབ་གཅིག་གི་ལབ་དགོས་རེད། ཨི་རན་གྱི་འགོ་ཁྲིད་48ང་ཚོས་བསད་ཐུབ་པ་བྱུང་ཡོད་རེད་ཟེར་བ། དེའི་ནང་ལོགས་ནས་ད་གཏེ་དཔོན་གཙོ་བོ་ཨ་ལི་ཁ་མེ་ནེ་བསད་ཐུབ་པ་བྱུང་བ་རེད་ཟེར་ནས་དེ་གཅིག་བཤད་བསྡད་ཀྱི་འདུག་ད་ནང་བཞིན་ཨི་རན་གྱི་སྲིད་འཛིན་ཟུར་པ་མོ་ཧ་མུད་ཨ་མེ་ཇི་ནིད་ལབ་ཁོ་རང་འདི་ན་བསད་ཡོད་པ་དང་། ཨ་ནི་ཁོ་རང་མཉམ་དུ་ཁོ་རང་གི་ད་ཅིག་ལམ་སྟོན་པ་དང་སྐུ་སྲུང་བ་དང་། ཨ་ནི་ཁོ་རང་གི་འབྲེལ་ཡོད་རུ་ཁག་ཅིག་ཨ་ནི་ཡང་སྡེབ་གཅིག་ལ་མཉམ་དུ་འདས་གྲོངས་སུ་ཕྱིན་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ཨི་རན་དམག་གི་འགོ་གཙོ་བ་གཙོ་བོ་Armed Force Chief Staff རེད་བ། General ཨ་ནི་ཨབ་ཏུལ་རེ་ཧེམ་མོ་སེབ་ལབ་འདུག་ཁོ་རང་ཤི་ཡོད་པ་དང་། ཨ་ནི་ད་ལྟའི་ཨི་རན་གྱི་བདེ་སྲུང་བློན་ཆེན་ཨ་ཛི་ན་སིར་ཛ་དིན་ལབ་འདུག་ཁོ་རང་ཡང་འདས་གྲོངས་སུ་ཕྱིན་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཨ་ནི་ད་ནང་བཞིན་དེའི་ནང་ལོགས་ཡ་ད་ལྟ་Islamic Revolutionary Guard Corps དང་། IRGC ལབ་རུ་ཁག་མང་པོ་སླེབས་ཀྱི་རེད། ད་དེ་ཨི་རན་གྱི་དམག་ནང་ལོགས་ནས་དམག་དཔེ་ཁོ་རང་ཆེད་ལས་པ་རུ་ངར་པོ་གི་དམག་གི་ཡང་ལྷན་ཁང་གཅིག་རེད། ད་དེའི་གི་འགོ་གཙོ་བ་གཙོ་བོ་མོ་ཧ་མད་པག་རོ་པུར་ལབ་འདུག་ཁོ་རང་བསད་ཡོད་པ་དང་དེ་འདྲ་བཅས་རེད་དེ་ཤག་ཨ་ནི་ད་ལྟའི་ད་ཨི་རན་གྱི་འགོ་ཁྲིད་མང་པོ་བསད་ཚར་དུས་ད་ཁོ་ཚོ་གི་ཁ་མེ་ནེ་གི་ཚབ་ཡར་བསྐོ་ཡ་ཡིན་ལབ་བྱས། ད་ལྟ་ཨི་རན་གྱི་རྒྱལ་ཁབ་ཀྱི་བདེ་སྲུང་བློན་ཆེན་ལབ་དགོས་རེད། གང་ལྟར་National Security Council བདེ་འཇགས་དང་སྲུང་སྐྱོབ་ཀྱི་རུ་ཁག་གི་འགོ་གཙོ་བ་གཙོ་བོ་ཨ་ལི་ལ་རི་ཇ་ནི་ལབ་འདུག་ཁོ་རང་གིས་ལབ་བྱས་ན་ད་ང་ཚོའི་རྒྱལ་ཁབ་ཀྱི་གནས་སྐབས་ཀྱི་ད་ལྟའི་Supreme Leader ལབ་དགོས་རེད། ཆེས་མཐོའི་འགོ་ཁྲིད་ཅིག་བསྐོ་གི་རེད་ཟེར། དེ་བསྐོས་བྱས་ཨ་ནི་མཇུག་མ་དམག་མཚམས་བཞག་ཚར་བའི་རྗེས་ལ་ཨ་ནི་ང་ཚོའི་གི་ཆེས་མཐོའི་འགོ་ཁྲིད་དངོས་གནས་དེ་ཡ་ད་གསར་པ་བསྐོ་ཡ་གི་འཆར་གཞི་ཡོད་བསྡད་པ་དེ་འདྲ་གི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་ད་ཆེས་མཐོའི་འགོ་ཁྲིད་གསར་པ་དེ་ག་འདྲས་བསྐོ་གི་འདུག་ལབ་ན། ལྷན་ཁང་དེ་གི་རུ་ཁག་ད་ལྟའི་ལས་ཐོག་གི་སྲིད་འཛིན་ཨ་ནི་ཁྲིམས་དཔོན་གྱི་ཁྲིམས་དཔོན། ཁྲིམས་ཁང་གི་ཁྲིམས་དཔོན། ད་ནང་བཞིན་ཁོ་ཚོ་ལ་ཡང་ད་ལྟ་དེ་རུ་ཁག་ཞིག་འདུག Guardian Council ལབ་འདུག་དེའི་གི་འགོ་གཙོ་བ་གཙོ་བོ་ཅིག་ནི་མི་གསུམ་བྱས། ཨ་ནི་དེའི་མཉམ་དུ་ད་ཁོ་རང་ཚོ་གི་ད་རྒྱལ་ཁབ་ཀྱི་འགོ་ཁྲིད་གཞན་ཁག་88ཀྱིས་མཉམ་རུབ་བྱས་བྱས་ཨ་ནི་ཐག་གཅོད་བྱས་བསྐོ་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ཁ་སང་ཁོ་ཚོ་གི་འགོ་ཁྲིད་གསར་པ་བསྐོ་ཡ་འདི་ལ་ད་ལྟའི་ཨ་ཡོ་ཏོ་ལ་ཨ་ལི་ཛེ་ར་ཨ་ར་ཧྥི་ལབ་ཅིག་བསྐོས་ཡོད་པ་འདྲ། ད་འདིའི་འགོ་ཁྲིད་བསྐོས་པ་ད་ལོ་67ཡིན་པའི་ཅིག་རེད་དེ་ཤག་ཨ་ནི་ཁོ་རང་ཡིན་ན་ད་ལྟའི་2019ལོ་ལ་ད་ལྟའི་Guardian Council ལབ་ནི་ད་ལམ་སྟོན་པའི་གི་རུ་ཁག་ཡིན་ས་རེད། དེའི་ནང་ལོགས་ལ་ཡ་ཚུད་ཡོད་པའི་གནས་ཚུལ་གཅིག་དང་། ཡང་འགོ་ཁྲིད་སུ་འདྲ་ཞིག་བསྐོས་པ་ན་དེ་གཅིག་ཆབ་སྲིད་རང་གི་མི་མ་ཡིན་པ། ཆོས་དང་ཆབ་སྲིད་ཟུང་འབྲེལ་གྱི་རེད་བ། གང་ལྟར་ད་ཁོ་ཚོའི་ཁ་ཆེ་གི་དེ་ཆོས་དེ་ཤུགས་ཆེན་པོ་ཞིག་བརྩི་གི་ཡོད་རེད་བ། ཆོས་ཀྱི་ཐོག་ནས་ནི་ཆོས་མཉམ་དུ་སྲུང་སྐྱོབ་བྱེད་ཐུབ་མཁན། ཆོས་ཁྲིད་ཐུབ་མཁན། ཆོས་དེ་གང་བོ་ཆོས་ཀྱི་བར་ལ་ད་དད་པའི་བར་ལ་ལབ་དགོས་རེད་བ། དེ་འདྲའི་གི་བར་ལ་ནེམ་ཐུབ་མཁན། ཆབ་སྲིད་པ་ནི་མགོ་གནོན་བྱེད་ཐུབ་མཁན་དེ་འདྲའི་གི་མི་གཅིག་བསྐོས་དགོས་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་དེ་འདྲ་བྱས་ནས་ཁོ་རང་བསྐོས་པ་རེད། ད་དེ་རིང་གནས་ཚུལ་ནང་ལོགས་ལ་ད་ལྟའི་འགོ་ཁྲིད། ཆེས་མཐོའི་འགོ་ཁྲིད་གསར་པ་བསྐོས་བཞག་པ་དེ། ཨི་ཟི་རེལ་གྱིས་དམག་བརྒྱབ་བྱས་ཡང་ཁ་སང་རང་ལབ་ཡོད་ན་རེད། ད་མདང་དགོང་དགོང་དག་ལབ་ཡོད་ན་རེད། ད་ར་ཞོགས་ཀས་ཡིན་གྱི་རེད། ཡང་ཁོ་རང་བསད་ཚར་ཡོད་པའི་གནས་ཚུལ་བཅས་འགྲོ་བསྡད་ཀྱི་འདུག་གང་ལྟར་ད་ཉི་མ་གཅིག་འགོ་ཁྲིད་ལ་ཡར་བསྐོས། ཉི་མ་གཞན་པ་དེ་ལ་མར་བསད་བཞག་པའི་གནས་ཚུལ་བྱུང་བསྡད་པ་རེད། ད་ལྟའི་ཨ་ཡོ་ཏོ་ལ་ཨ་ལི་ཁ་མེ་ནེ་ཡིན་ན་1981ལོ་ལ་ཁོ་རང་ཡང་འབར་རྫས་གཅིག་གི་དོན་རྐྱེན་གྱི་འོག་ནས་ཨ་ནི་ལག་པ་གཡས་པ། ཨ་ནི་རྦད་ཁོ་རང་ད་ལག་པ་པེ་ར་ལའིས་ལབ་ར་ལས་ཀ་མེད་རྒྱུ་རྦད་ཞ་བོ་ཆགས་ཡོད་པའི་གནས་ཚུལ་བཅས་རེད། དེའི་སྐབས་སུ་ཡིན་ན་ཡང་ཁོ་རང་ཚོ་ཆབ་སྲིད་ནང་ལོགས་ཀྱི་ཁ་བརྡའི་རུ་ཁག་གི་ཊེབ་རི་ཀོཌ་ལབ་ར་ང་ཚོས་གཞས་བཏང་ཡ་དེ་འདྲས་ཀྱི་སྒྲ་སྒམ་གཅིག་གི་ནང་ལོགས་ཡ་འབར་རྫས་བཞག་བྱས་ནས་ཁོ་རང་ལ་སྤྲད་དེ་ཁོ་རང་ལག་པ་ནང་ལོགས་ལ་འཐོར་བྱས་ནས་ཁོ་རང་གཟུགས་པོ་ལ་རྨས་སྐྱོན་ཤུགས་ཆེན་པོ་ཐེབས་ཡོད་པའི་གནས་ཚུལ་བཅས་བྱུང་ཤག་དེ་ནས་ད་ད་ལྟའི་ཨི་རན་གྱི་ཁ་ཆེ་གི་ད་ད་ལྟའི་རམ་ཛན་དུས་ཚོད་ཁ་ཆེ་སྨྱུང་གནས་ཀྱི་དུས་ཚོད་འགྲོ་བསྡད་ཀྱི་ཡོད་པ་རེད་བ། དེ་འདྲ་དང་འབྲེལ་བའི་ཐོག་ནས་ཁ་ཆེ་ལྷ་ཁང་སྒང་གི་ནམ་རྒྱུན་ཁ་ཆེ་གི་ཆོས་དར་མང་ཆེ་ལྗང་ཁུ་རེད། ད་ཁ་སང་ནག་པོ་དང་དཀར་པོ་ཟེར་རོ་ནག་པོ་དེ་འདྲ་གཅིག་ཡར་སྒྲོན་ཡོད་པའི་གནས་ཚུལ་གཅིག་དང་། ཡང་ད་ལྟའི་ཨ་ཡོ་ཏོ་ལ་ཨ་ལི་ཁ་མེ་ནེ་གི་སྡུག་བསྔལ་གྱི་ཆེད་དུ་ཡང་ཁ་ཆེ་ལྷ་ཁང་གི་རྩེ་ཡར་དེ་ལ། ད་ལྟའི་ཁ་ཆེ་གི་ཡང་ཆོས་དར་དམར་པོ་གཅིག་སྒྲོན་ཡོད་པ་དེ་འདྲ་གི་གནས་ཚུལ་བཅས་རེད། ད་ཆོས་དར་དམར་པོ་སྒྲོན་ཡ་དེ་ཨ་ནི་དྲང་བདེན་དང་དགྲ་ལན་གྱི་མཚོན་དོན་ཡིན་བསྡད་པ། ད་གང་ལྟར་དཔེ་མི་སྲིད་ཀྱི་ངར་སྐད་ཆེན་པོ་ཟ་བྱས་ཨ་ནི་ད་ང་ཚོའི་ཁ་ལོར་དམག་རྒྱག་ཡ་གི་འབོད་སྒྲ་གི་རྒྱལ་དར་ཡིན་པའི་གནས་ཚུལ་བཅས་རེད་དེ་ཤག་ཡིན་ནའི་ཨ་ཡོ་ཏོ་ལ་ཨ་ལི་ཁ་མེ་ནེ་གི་ཚ་བོ་གཅིག་ད་ལྟ་ཧྥ་རན་སི་ལ་བསྡད་ཀྱི་འདུག་ཁོ་རང་ཡིན་ན་ཧྥ་རན་སི་ལ་སྨན་པ་རེད་ཤག་བྱས་ཙང་ཁ་སང་ད་ཁོ་རང་ལ་བཅར་འདྲི་ཞུས་པའི་སྐབས་སུ་ད་གྲོངས་པ་དེ་ཡག་པོ་རེད་ཟེར་བ། ད་ཡག་པོ་བྱུང་སོང་ཟེར། ད་གཅིག་བྱས་ན་ ཨ་ནི་ད་ལྟའི་རྒྱལ་ཁབ་ལ་རེ་བ་གསར་པ་ཅིག་ཡོད་སྲིད་ཀྱི་རེད་ཟེར་བ། གང་ལྟར་ཁོ་རང་གིས་ད་ལྟའི་ཡང་ཨ་ལི་ཁེ་མེ་ནོ་གི་གཞུང་གི་ད་ལྟ་བ་མཁྲེགས་པོའི་གི་དྲག་གནོན་སྦྱོར་དེ་ལ་དགའ་གི་མེད་པ་འདྲ་བྱས་ཙང་གི་ཁོ་རང་གིས་ད་Islamic Revolutionary Guard Corps ལས་ད་དེ་དེའི་མ་ཚ་ཡ་གི་ད་རེ་བ་འདྲ་བོ་ཅིག་བརྒྱབ་ཡོད་པའི་གནས་ཚུལ་ཅིག་ད་ཁེ་མེ་ནོ་གྲོངས་པ་དེ་ལ་ཁོ་རང་གིས་དགའ་བོ་བྱུང་སོང་བཤད་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ད་ད་ལྟའི་ཨ་རི་དང་ཨི་ཟི་རལ་གྱིས་ཨི་རན་ལ་དམག་བརྒྱབ་པའི་གནས་ཚུལ་དང་འབྲེལ་བའི་ཐོག་ནས་ཟུར་གྱི་གནས་ཚུལ་ཁག་ཅིག་ཞུས་པ་ཡིན་ན། ཨ་རི་གིས་ཁ་སང་ཨི་རན་སྒང་ལ་དམག་བརྒྱབ་པའི་སྐབས་སུ་དྲ་རྒྱའི་གི་གཙོ་བོ་བེད་སྤྱོད་བཏང་ཡ་དེ་Anthropic ལབ་ནས་ད་ལྟའི་དྲ་ཚིགས་ཤིག་ཐོན་ཡོད་པ་འདྲ་དེ་བེད་སྤྱོད་བཏང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག Anthropic གི་དྲ་ཚིགས་དེ་བཟོ་མཁན་དེ་ད་ལྟའི་ང་ཚོའི་ChatGPT OpenAI རེད་བ། དེའི་གི་ལས་མི་ཁག་ཅིག་ཟུར་དུ་ཐོན་བྱས་ཁོ་རང་ཚོ་གི་དྲ་ཚིགས་གསར་པ་ཅིག་བཟོས་ཡོད་པའི་གནས་ཚུལ་བཅས་རེད་ཤག་གཙོ་བོ་དྲ་དེ་གི་དྲ་བདག་དེ་བུ་སྤུན་ཀྱག་གཉིས་འདུག་ཁོ་རང་གཉིས་ཆགས་བསྡད་ཀྱི་འདུག་ད་གང་ལྟར་ཁོ་རང་ཚོ་གི་དྲ་དེ་ཡང་ཨ་རི་གི་ད་ལྟའི་དམག་གི་རུ་ཁག་ནས་ནག་ཁུང་ནང་བླུགས་པ་ལབ་རེད། Black List ནང་བཞག་ཡོད་པའི་གནས་ཚུལ་བཅས་རེད། Black List ནང་དམག་བེད་སྤྱོད་བཏང་ཚར་བ་ད་Black List ནང་བཞག་པའི་གནས་ཚུལ་གཅིག་Wall Street Journal གིས་བཀོད་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་གང་ལྟར་ད་ལྟའི་Anthropic ལས་དེ་ད་ལྟ་ChatGPT ལབ་ར་ང་ཚོའི་OpenAI དང་ནི་འབྲེལ་བ་ཡག་པོ་ལབ་ད་ང་ཚོའི་ད་ལས་ཀ་འདྲ་བོ་གཅིག་པ་ཡིན་པ། ནི་OpenAI ལས་ལྷག་ཡང་ཏིས་ཁོ་རང་གི་གནས་ཚུལ་དེ་ཚོ་མྱུར་བ་རུག་ཐུབ་ཀྱི་ཡོད་པ། ནི་རྒྱ་ཆེ་རུག་ཐུབ་ཡོད་པ། ད་གང་ལྟར་དེ་འདྲའི་གི་དྲ་ཚིགས་གཅིག་ཡིན་པའི་གནས་ཚུལ་གཅིག་དང་། ད་ལྟའི་ཨ་རིའི་དམག་གི་རུ་ཁག་གི་ལབ་ར་བདེ་སྲུང་གི་ད་ལྟའི་OpenAI ChatGPT མཉམ་དུ་ཟུང་འབྲེལ་བྱས་ཀྱི་སྐད་ཆ་བཅས་བཤད་བསྡད་ཀྱི་ཡོད་པ། ད་གང་ལྟར་དེ་འདྲའི་གི་ཐོག་ནས་གནས་ཚུལ་བཅས་འགྲོ་བསྡད་ཀྱི་འདུག་ད་གཙོ་བོ་ཁོ་ཚོའི་གི་དམག་གི་བེད་སྤྱོད་བཏང་པ་ཡིན་ན། འདི་གི་གནས་ཚུལ་མང་པོ་ཞེ་པོ་ཅིག་ལེན་ཐུབ་ཀྱི་ཡོད་པ་འདྲ། ཡིན་ནའི་ད་OpenAI ChatGPT ནང་རྩ་བའི་ང་ཚོ་གནས་ཚུལ་དེ་དེ་བཀག་གི་ཡོད་རེད་བ། ཡིན་ནའི་ད་ཚང་མ་མཐོང་ཡ་གི་དེ་སྤྲད་པ་ཡིན་ན་ཨ་ནི་ཁོ་ཚོ་གི་ག་རེ་ཡིན་ན་བྱེད་ཐུབ་ཡ་གི་ཡོད་རེད་བ། ད་གང་ལྟར་དེ་འདྲའི་གི་གནས་ཚུལ་བཅས་ཡོད་པ་འདྲ། དེ་ནས་ད་ཁ་སང་དུ་དམག་འཁྲུག་གི་གནས་ཚུལ་བྱུང་པའི་རྗེས་ནས་ད་ལྟའི་འཛམ་གླིང་གནམ་གྲུ་ཁག་3200ད་ཀེན་སལ་ལབ་རེད་བ། འགྲོ་མ་ཐུབ་པ་ཆགས་ཡོད་པའི་གནས་ཚུལ་གཅིག་དང་ཕྱིར་འགྱངས་བྱས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཐེངས་མ་དང་པོ་དེ་ལ་ནི་འདུག་ས་1800བྱས། ཨ་ནི་ཉི་མ་གཉིས་པ་དེ་ཡ་1400ཙམ་ཡོད་པ་འདྲ། ད་གང་ལྟར་དེ་འདྲའི་ཀེན་སལ་ཆགས་པའི་གནས་ཚུལ་བཅས་རེད་དེ་ཤག་གཙོ་བོ་མང་ང་དེ་ད་ཨི་རན་རེད། ཨི་ཟི་རལ་རེད། ད་ལྟའི་ཨི་རག་རེད། ཁ་ཏར་རེད། UAE། བྷ་རེན། ཀུ་ཝེཊ། ཇོར་ཌན། ད་དེའི་གི་གནམ་མང་ཆེ་དུ་སྒོ་རྒྱག་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཁ་སང་ཨི་རན་གྱི་དམག་གིས་ད་ལྟའི་རྒྱ་ནག་ནས་འཁྱེར་ཡོང་པའི་ད་གང་ལྟར་མེ་ཤུགས་འཕུར་མདའ་ལ་བརྡ་ལན་བྱེད་མཁན་ལབ་ར་anti missile ད་ལྟ་air defense system ལབ་དུས་གཉིས་ཐོག་ལ་ད་གང་ལྟར་ཕྱི་ལོགས་ནས་མེ་ཤུགས་འཕུར་མདའ་གཡུག་འདུག་དེ་ལ་གདོང་ལེན་བྱེད་མཁན་གྱི་ཝང་ཡ་གཡུག་གི་འདུག་བ། དེ་འདྲའི་ཁོ་ཚོས་རྒྱ་ནག་གི་ཅིག་བཟོས་བཞག་པའི་HQ-9B ལབ་དུས་དེ་ཉོས་ཡོད་པ་འདྲ། དེ་བེད་སྤྱོད་བཏང་བྱས་ནས་དེ་གི་ཁ་ལོར་ད་གང་ལྟར་ཕ་ནི་ཚོ་མེ་ཤུགས་འཕུར་མདའ་སླེབས་སྐྱོ་མང་ཆེ་ཤོར་བྱས་གང་ལྟར་ད་སྲུང་སྐྱོབ་བྱེད་ཐུབ་མེད་པའི་གནས་ཚུལ་བཅས་རེད་དེ་ཤག་དེའི་སྔོན་ལ་རྒྱ་གར་དང་པ་ཀི་སི་ཐན་དམག་བརྒྱབ་པའི་སྐབས་སུ་ཡང་རྒྱ་གར་གྱིས་མེ་ཤུགས་འཕུར་མདའ་གཡུག་པའི་སྐབས་སུ་ད་ལྟ་HQ-9B ལས་འདི་གི་ལས་ཀ་བྱེད་ཐུབ་མེད་པའི་གནས་ཚུལ་ཡང་ཡང་ཐོན་ཡོད་པའི་གནས་ཚུལ་བཅས་རེད་ཤག་བྱས་ཙང་གི་ད་གང་ལྟར་རྒྱ་ནག་གིས་ད་ལྟའི་གོ་ལག་ཆ་མང་པོ་ཞིག་བཟོ་གི་ཡོད་པ་རེད་དེ། ཡིན་ནའི་དེ་ཚོ་སྒང་ལ་ད་དོགས་པ་ཟ་རྒྱུ་དེ་འདྲ་གི་གནས་སྟངས་གཅིག་ཆགས་པ་རེད། སྔོན་མ་ང་རང་ཚོའི་སྲིད་སྐྱོང་གིས་ད་ལྟ་རྒྱ་མི་གི་མེ་ཤུགས་འཕུར་མདའ་དང་ཆུ་བླུགས་བཞག་འདུག་ལས་འཆར་ད་གཅིག་བྱས་ན་རྒྱ་མི་གི་དེ་འདྲའི་air defense system དེ་ཚོ་ཤོག་སྦག་ཡིན་ས་རེད། ད་ཞེ་དྲག་བཀག་ཐུབ་མེད་པ་འདྲ། དེ་ནས་ད་ལྟའི་མཉམ་འབྲེལ་རྒྱལ་ཚོགས་ཀྱི་nuclear watchdog ད་གང་ལྟར་རྡུལ་ཕྲན་མཚོན་ཆ་གི་ཐོག་ལ་ཞིབ་འཇུག་བྱེད་མཁན་གྱི་རུ་ཁག་ནས་བཤད་བྱས་པ་བྱས་ན། ད་ལྟའི་བར་དུ་ཨི་རན་ནང་ལོགས་ཡ་དེ་འདྲའི་རྡུལ་ཕྲན་མཚོན་ཆ་ཡོད་པའི་མཚོན་རྟགས་ལབ་རེད་བ། ད་གང་ལྟར་དམག་དེ་འདྲ་རྒྱག་ཡོང་དུས་ཁོ་ཚོས་ཀྱི་རྡུལ་ཕྲན་མཚོན་ཆ་གསོག་བཞག་ན་ད་འདི་དོར་བ་ཡིན་ན་ཉེན་ཁ་ཚ་བོ་ཡོང་གི་རེད། དེ་འདྲའི་གི་ཐོག་ལ་ཁེ་ཁོ་བྱུང་མེད་པ་དང་། ད་ལྟ་ཡིན་ན་ད་འདི་དང་འབྲེལ་བའི་ཐོག་ནས་གཟབ་གཟབ་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་པ། གལ་སྲིད་ཡོད་པ་ཡིན་ན་ད་འདིའི་གཏོར་སྐྱོན་གཅིག་བྱུང་བ་ཡིན་ན་ཨ་ནི་དཔེ་མི་སྲིད་ཀྱི་ཉེན་ཁ་ཆེན་པོ་ཡོང་གི་རེད། འདི་སྒང་ལ་ད་ལྟའི་བདེ་འཇགས་ཀྱི་ཐོག་ནས་འགན་འཁྱེར་དགོས་ཡ་གི་ཐོག་ལ་ལས་གཞི་སྤེལ་རོགས་བྱས། དམག་རྒྱག་མཁན་ཚང་མ་གིས་ཟུར་བརྩོན་བྱེད་རོགས་བྱས་ད་བཤད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་རྒྱ་གར་ལྷོ་ཕྱོགས་ཀ་ན་ཊ་ཀ་ནང་ལོགས་ཡ་མི་ནི་ཨི་རན། ད་ང་ཚོ་ཀོ་ལེ་གྷལ་གཞིས་ཆགས་ཡིན་ན་མི་ནི་སུད་སི་ནས་ཅིག་ལབ་འདུག་ད་སུད་སི་ཆུང་ཆུང་ཡིན་ལབ་ཡོད་རེད། ད་ཁོང་ཚོ་རི་ཡག་པོ་ཡོད། ས་ཆ་སྐྱིད་པོ་ཡོད་ལབ་ཡོད་རེད་བ། ད་འདི་ནང་བཞིན་ཨི་རན་ཆུང་ཆུང་ཞིག་ཡོད་པ་འདྲ། ད་རྡ་རམ་ས་ལ་ཡིན་ན་ལི་ཊལ་ལྷ་ས་ཡིན་ན་ཞིག་ལབ་འདུག་ད་འདི་འདྲ་བོ་མི་ནི་ཨི་རན་ལབ་ཀྱི་འདུག་ད་མི་ནི་ཨི་རན་དེ་གཙོ་བོ་དེ་ཡ་ཡོད་དེ་ངའི་ཁ་ཆེ་ཚང་མ་ད་ལྟ་ཤི་ཡ་ཁ་ཆེ་ཡིན་བསྡད་པ། ད་ཨ་ནི་ཁོ་རང་ཚོ་གི་ལུགས་སྲོལ་དེ་མང་ཆེ་བ་ད་ད་ལྟ་ཨི་རན་གྱི་ལམ་སྲོལ་ཤུགས་ཆེན་པོ་ལག་བསྟར་བྱེད་ཀྱི་ཡོད་པ། དེ་མ་ཟད་1981ལོ་ཨི་རན། དེ་ནས་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་ནང་ལོགས་ཡ་མི་ནི་ཨི་རན། ད་ང་ཚོ་ཀོ་ལེ་གྷལ་གཞིས་ཆགས་ཡིན་ན་མི་ནི་སུད་སི་ནས་ཅིག་ལབ་འདུག་ད་སུད་སི་ཆུང་ཆུང་ཡིན་ལབ་ཀྱི་ཡོད་རེད། ད་ཁོང་ཚོ་རི་ཡག་པོ་ཡོད། ས་ཆ་སྐྱིད་པོ་ཡོད་ལབ་ཀྱི་ཡོད་རེད། ད་འདི་ནང་བཞིན་ཨི་རན་ཆུང་ཆུང་ཞིག་ཡོད་པ་འདྲ། ད་རྡ་རམ་ས་ལ་ཡིན་ན་ལི་ཊལ་ལྷ་ས་ཡིན་ན་ཞིག་ལབ་འདུག་ད་འདི་འདྲ་བོ་མི་ནི་ཨི་རན་ལབ་ཀྱི་འདུག་ད་མི་ནི་ཨི་རན་དེ་གཙོ་བོ་དེ་ཡ་ཡོད་དེ་ངའི་ཁ་ཆེ་ཚང་མ་ད་ལྟ་ཤི་ཡ་ཁ་ཆེ་ཡིན་བསྡད་པ་ད། ཨ་ནི་ཁོ་རང་ཚོ་གི་ལུགས་སྲོལ་དེ་མང་ཆེ་བ་ད་ད་ལྟ་ཨི་རན་གྱི་ལམ་སྲོལ་ཤུགས་ཆེན་པོ་ལག་བསྟར་བྱེད་ཀྱི་ཡོད་པ། དེ་མ་ཟད་1981ལོ་ཨི་རན་གྱི་ཆེས་མཐོའི་འགོ་ཁྲིད་ཡང་དེ་ད་ལྟ་ཀ་ན་ཌ་གི་ད་ལྟའི་གྲོང་གསེབ་དེ་ལ་སླེབས་མྱོང་ཡོད་པའི་གནས་ཚུལ་བཅས་རེད་ཤག་བྱས་ཙང་གི་ད་ཁ་སང་དུ་ཁོ་རང་ཚོ་གི་ཉི་མ་གསུམ་གྱི་རིང་དུ་མྱ་ངན་བྱས་བྱས་ཨ་ནི་ཁོ་རང་ཚོ་གི་ད་གྲོང་གསེབ་དེ་ཆ་ཚང་སྒོ་བརྒྱབ་ཡོད་པའི་གནས་ཚུལ་བཅས་རེད་ཤག་ད་འདི་དང་གཅིག་མཚུངས་བྱས་བྱས་ད་ལྟའི་རྒྱ་གར་གྱི་ཇམ་མུ་ཨེན་ཀ་ཤི་མིར་གྱི་ཡ་གི་ད་ཁ་ཆེ་དེ་ཚོ་ཡང་སུ་ནས་དེ་ཤི་ཡ་མང་པོ་འདུག་ཡང་ཁོ་རང་ཚོ་གི་ད་ལྟའི་ངོ་རྒོལ་ཤུགས་ཆེན་པོ་བྱས། ད་ཁ་ཆེ་ཤི་ཡ་དེ་ཚོ་གི་ངོ་རྒོལ་ལབ་དགོས་རེད། ད་ཁོ་ཚོ་གི་དེ་སྡུག་སྲན་མཉམ་སྐྱེད་ཆེད་དུ་བྲང་ཁོག་དེ་ཞེ་པོ་བརྡབ་ཀྱི་རེད། བྲང་བརྡབ་ནས་བྱས་ཆོག་ར། དེ་འདྲའི་གི་ད་ངུ་ཤག་རྒྱབ་བྱས་ལས་གཞི་ཞེ་པོ་སྤེལ་བསྡད་ཀྱི་ཡོད་པ། ད་ག་ནང་བཞིན་ཡུ་པི་ནང་ལོགས་ལ་ཡང་རུ་ཁག་བཅས་ཀྱི་དེ་བྱས་བསྡད་འདུག་ད་ད་ལྟའི་ཨི་རན་གྱི་ད་ལྟའི་ཆེས་མཐོའི་འགོ་ཁྲིད་ཁ་སང་བསད་པ་རེད་བ། དེའི་གི་པ་ཕའི་པ་ཕ་དེ་ནི་ད་ལྟའི་ཨུ་ཏར་པྲ་དེཤ་དུ་བ་བྱས་ནས་ཕར་འགྲོ་མགྱོགས་ཀྱི་ཡང་མི་ཞིག་རེད་འདུག་བ། ད་མི་ཁོང་འགྲོ་མཁན་རྒྱ་གར་ཆགས་བསྡད་ཆོག་དེ་འདྲའི་གི་རུ་ཁག་བཅས་རེད་དེ་རེད། དེ་ནི་ཁ་སང་དུ་ས་པ་ཀི་སི་ཐན་གྱི་ནང་ལོགས་ཡ་ད་ཨི་རན་གྱི་རྒྱབ་སྐྱོར་བ་དེ་ཚོ་གི་ཨ་རིའི་གཞུང་ཚབ་ཡན་ལག་གི་མདུན་ལ་ངོ་རྒོལ་ཤུགས་ཆེན་པོ་བརྒྱབ་བྱས་གཞུང་ཚབ་ཡན་ལག་ཡ་གཏོར་སྐྱོན་ཡང་ག་ལ་གང་འཚམ་ཤུགས་ཆེན་པོ་བཏང་ཡོད་པའི་གནས་ཚུལ་བཅས་རེད་ཤག་དེ་ཡང་པ་ཀི་སི་ཐན་གྱི་ཉེན་རྟོག་པས་ཀྱི་མེ་མདའ་བརྒྱབ་པའི་ཐོག་ནས་མི་23གྱི་ཚེ་སྲོག་ཤོར་ཡོད་པའི་གནས་ཚུལ་བཅས་རེད་ཤག་ད་ལྟའི་པ་ཀི་སི་ཐན་ལ་ཡོད་བསྡད་པའི་ཀ་རན་ཆི་དང་ལ་ཧོར་གྱི་གཞུང་ཚབ་ཡན་ལག་ལ་གཏོར་སྐྱོན་ཤུགས་ཆེན་པོ་བྱུང་ཡོད་པ། ཨ་ནི་ཨི་སི་ལམ་བཱད་ལ་ཡོད་བསྡད་པའི་པ་ཀི་སི་ཐན་གྱི་རྒྱལ་ས་ཨི་སི་ལམ་བཱད་ལ་ཡོད་བསྡད་པའི་གཞུང་ཚབ་ཨ་མ་གིས་ནི་ད་ལྟའི་ཨ་རི་གི་མི་སེར་པ་ཀི་སི་ཐན་ལ་ཡོད་མཁན་ཚང་མ་ནི་སོ་སོ་གཟབ་གཟབ་བདེ་འཇགས་སྒང་ལ་འགན་འཁྱེར་ཐུབ་ཡ་གི་ལས་གཞི་སྤེལ་ལ་ནི་ད་ཁྱབ་བསྒྲགས་བཏང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་ཨི་ཟི་རེལ་གྱི་ད་ལྟའི་ཁ་ཆེ་གི་ཆོས་དེབ་ད་ང་ཚོའི་དྲ་ཐོག་ནས་དེང་སང་ཨེབ་སི་བརྒྱུད་ནས་དེབ་ཀློག་ཡ་དང་ད་དེ་འདྲའི་འདྲ་མི་འདྲ་རོ། ཁོང་ཚོ་གི་དེ་འདྲའི་གི་ཆོས་དེབ་ཀྱི་ཨེབ་སི་ཞིག་ཡོད་པ་རེད། དེའི་ནང་ལོགས་ཡ་ཨ་ནི་ད་ལྟ་པར་ཤི་ཡན་གྱི་སྐད་ཀྱི་ཐོག་ནས་ཡི་གེ་བཏང་བྱས་ཁྱེད་རང་ཚོ་གི་ད་ད་ལྟའི་གཞུང་ལ་ནི་ཁ་གཏད་བྱེད་དགོས་རེད་ཟེར། ང་ཚོ་མཉམ་དུ་རུབ་བརྒྱབ་ནས་ནི་ང་ཚོ་ད་ལྟའི་ད་ཨི་རན་གྱི་གཞུང་མགོ་རྟིང་སློག་དགོས་རེད་ལབ་བྱས་དེ་འདྲའི་གི་ཡི་གེ་ཨ་ནི་མི་ཚང་མའི་ཁ་པར་ནང་ལ་ཡང་དེ་འདྲའི་སླེབས་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ད་ཁ་ཚོན་གཙོ་བོ་ད་ལྟའི་ཨི་རན་དང་ཨ་རི་གཉིས་ཀྱི་བར་གྲོས་མོལ་རིམ་པ་ཁག་ཁ་ཤས་བྱས་པ་རེད་བ། ད་འདི་གི་གཙོ་བོ་འགན་འཁྱེར་མཁན་དེ་ཨོ་མན་གྱི་ཕྱི་སྲིད་བློན་ཆེན་བྷ་དུར་ཨལ་བྷ་ས་དི་ལབ་ཀྱི་འདུག་ཁོ་རང་གིས་ཨ་ནི་ད་ད་ལྟའི་ཕྱོགས་གཉིས་ཀ་གིས་དམག་མཚམས་བཞག་རོགས་བྱེད་ཟེར། ང་ཚོའི་ཕྱོགས་གཉིས་ཀ་གིས་ད་འདོད་པ་གང་ཡོད་ཀྱི་དེ་སེམས་ཁམས་སྐོང་བའི་ཐོག་ནས་འདོད་པ་སྒྲུབ་པའི་ཐོག་ནས་སྐད་ཆ་བཤད་ཐུབ་ན་ཡག་པོ་འདུག་ལབ་བྱས་རེ་བ་རྒྱག་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ད་དྲ་ཐོག་ནས་འགྲོ་བསྡད་ཡ་ད་ལྟའི་ཨི་རན་ནང་ལོགས་ཡ་ད་ཁ་ཅིག་གིས་ཁོ་རང་ཚོ་གི་ཆེས་མཐོའི་འགོ་ཁྲིད་ཤི་ལབ་བྱས་ད་གང་ལྟར་ངོ་རྒོལ་ལབ་དགོས་རེད་པས། སྡུག་སྲན་མཉམ་སྐྱེད་ཀྱི་ལས་འགུལ་འདྲ་མིན་སྣ་ཚོགས་སྤེལ་གྱི་ཡོད་པ་རེད། ད་ཁ་སང་མཚན་ལ་ཡིན་ན་མི་ཁྲི་ཚོ་མང་པོ་ཐང་ལ་ཐོན་བྱས་ནི་ལག་པའི་ཁ་པར་གྱི་ད་ལྟ་གློག་སྤར་བྱས་འགྲོ་བསྡད་པ་དེ་འདྲའི་གི་གནས་ཚུལ་བཅས་རེད་ཤག་ད་ཡང་ཟུར་གཅིག་ནས་ད་ལྟ་ཁེ་མེ་ནོ་གྲོངས་པ་དེ་ལ་དགའ་བསུ་ཞུ་མཁན་གྱི་རུ་ཁག་བཅས་ཀྱིས་དགའ་བསུ་ཤུགས་ཆེན་པོ་ཞུ་གི་ཡོད་པ་དང་ནི་ཁོ་རང་ཚོ་ནམ་རྒྱུན་ནས་ད་མགོ་ལ་རས་བཀབ་དགོས་རེད་བ། ད་དེ་ཚོ་མགོ་ལ་རས་མ་བཀབ་ཡ་ད་ལག་པ་བཏོན་བསྡད་པ་དང་ཡང་དེ་འདྲའི་གི་གནས་ཚུལ་མང་པོ་བཅས་རེད་དེ་ཤག་ད་ནང་བཞིན་དབྱིན་ཇི་རྒྱལ་ས་ལོན་ཌོན་ཡ་ཡང་དུ་ཨི་རན་གྱི་ད་ལྟའི་གཞུང་མགོ་རྟིང་སློག་པ་ལ་དགའ་བསུ་ཞུ་མཁན་དང་ཇུ་ཝིཤ་མི་རིགས་ཁག་ཅིག་ད་མཉམ་དུ་ཁོ་རང་རྒྱལ་དར་མཉམ་དུ་སྒྲོན་བྱས་ཡང་སྲུང་བརྩི་ལབ་རེད། དགའ་སྤྲོ་གི་སྲུང་བརྩི་ཞུས་བསྡད་ཀྱི་ཡོད་པ། ཨ་རི་གི་འདི་ན་ནིའུ་ཡོག་ཏུ་བ་ལས་ནི་ངོ་རྒོལ་བརྒྱབ་བསྡད་པ་དང་དེ་འདྲ་ད་འདྲ་མིན་སྣ་ཚོགས་ཀྱི་མི་གི་ད་ཁ་ལོ་ཚོར་བ་ལབ་རེད། དེ་འདྲ་མང་པོ་བཅས་ཡོད་བསྡད་པ་རེད་དེ་ཤག་ཨ་ནི་རྒྱ་གར་སྲིད་བློན་ཤི་རི་ནཱ་རེན་དྲ་མོ་དི་མཆོག་གིས་ད་ལྟའི་རྒྱ་གར་གྱི་Cabinet Committee on Security བདེ་འཇགས་ཀྱི་རུ་ཁག་གི་ཚོགས་མི་ཚང་མ་སྐད་བཏང་བྱས། ཨ་ནི་ད་ད་ལྟའི་ཕ་གིའི་དམག་དང་འབྲེལ་བའི་ཐོག་ནས་ཚོགས་འདུ་ཚོགས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་རྒྱ་གར་སྲིད་བློན་མོ་དི་གིས་UAE་གི་སྲིད་འཛིན་ཤེག་མོ་ཧམ་མད་བིན་ཛ་ཡེད་ལ་ཁ་པར་བརྒྱབ་ཡོད་པ་དང་། ཨི་ཟི་རེལ་གྱི་སྲིད་བློན་བེན་ཇ་མིན་ནེ་ཏན་ཡ་ཧུ་ལ་ཁ་པར་བརྒྱབ་བྱས་སྐད་ཆ་བཤད་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་རྒྱ་གར་རྒྱལ་ཡོངས་ཀྱི་ད་ལྟ་ད་ང་ཚོ་བོད་པའི་སློབ་གྲྭ་ཚང་མ་འགྲོ་བསྡད་ས་གི་CBSE་ཡིག་ཚད་དེ་ད་དངོས་གནས་བཤད་ན་སྤྱི་ཟླ་3པའི་ཚེས་2ནས་འགོ་བཙུགས་ཡ་ཡིན་པ་འདྲ་ནི་ད་ད་ལྟའི་ཆ་ནས་ཁོ་རང་ཚོ་གི་དེའི་མར་འགྱངས་བྱས་3པའི་ཚེས་5ལྟ་བུ་ནས་བཏང་ཐུབ་ཡ་གི་འབད་བརྩོན་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་བྱས་ཙང་གི་ད་ད་ལྟ་འཛིན་གྲྭ་10པ་དང་12གཉིས་ཀྱི་ཡིག་ཚད་དེ་གནས་སྐབས་རིང་ད་དུས་ཚོད་ངེས་མེད་ལ་ཁོ་རང་མར་འགྱངས་བཞག་བཅས་རེད་དེ་ཤག་ ད་གང་ལྟར་ད་ལྟའི་ཁ་ཆེ་ལུང་པ་བྷ་ར་ཧེམ་རེད། ཨི་རན་རེད། ཀུ་ཝེ་ཊི་རེད། ཨོ་མན་རེད། ཁ་ཏར། སའུ་ཏི་ཨ་རེ་བི་ཡ། UAE དེ་ཚོ་ཚང་མ་ལ་CBSE་གི་སློབ་གྲྭ་ཡོད་བསྡད་པ་འདྲ། བྱས་ཙང་ད་ཁོ་རང་ཚོ་གི་ཕྲུ་གུ་དེ་ཚོ་གི་ཡིག་ཚད་བཏང་ཡ་མ་རག་པ་ཡིན་ན། ཨ་ནི་དེ་ཡང་ཡིག་ཚད་ཁ་ཁ་ཅིག་བཏང་དགོས་ར། ད་འདི་བྱས་ཏེ་ད་ལྟའི་ཡིག་ཚད་མར་ཕྱིར་འགྱངས་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་དེ་ནས་ད་ཨི་ཟི་རེལ་དང་ཨི་རན། ཨ་རི་དང་ཨི་རན་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་གནས་ཚུལ་ལྷག་མ་གཅིག་ཞུས་པ་ཡིན་ན། ད་ཨ་རིའི་སྲིད་འཛིན་ཀྲམ་གྱིས་བཤད་ཆ་བྱས་ན་ཁོ་རང་ཡང་འདུག་ཨ་རིའི་དམག་གི་སྙན་སེང་ཞུ་ཡ་ཡ། ཨི་རན་གྱི་ད་ལྟའི་དམག་གི་མཚོ་གྲུ་གྲུ་གཟིངས་དགུ་ནི་གཏོར་བཤིག་བཏང་བས། དེའི་ནང་ལོགས་ནས་ཁག་གཅིག་གྲུ་གཟིངས་ཆེན་པོ་དེ་འདྲས། ཨ་ནི་དངོས་གནས་ད་གྲུ་གཟིངས་ཀྱི་མཚོ་དམག་གི་དམག་རྒྱག་ས་གི་ལྟེ་གནས་འགོ་གཙོ་བ་དེ་འདྲ་ལ་གཏོར་བ་ཐུབ་ཡོད་ཟེར་ནས་བཤད་ཡོད་པའི་གནས་ཚུལ་གཅིག་དང་། ད་ཨི་ཟི་རེལ་ཡ་ད་ལྟའི་ཁ་གཏད་བྱེད་མཁན་དེ་ད་ཉེ་འཁོར་གྱི་ད་ལྟ་ལེ་བྷ་ནོན་གྱི་ཧ་ཇི་བུ་ལ་རེད། ད་ག་ནང་བཞིན་ཡེ་མེན་གྱི་ཧུ་ཏིས་དེ་ཚོ་གིས་ཨི་ཟི་རེལ་ཐོག་ལ་དྲག་གནོན་བྱེད་ཀྱི་ཡོད་པ་ཡིན་ཙང་། ཨི་ཟི་རེལ་གྱིས་ཁ་སང་དུ་ས་ལེ་བྷ་ནོན་གྱི་རྒྱལ་ས་བེ་རུད་ཀྱི་ད་ལྟ་ད་ཧ་ཇི་བུ་ལའི་གི་འཇིགས་སྐུལ་རིང་ལུགས་པའི་གི་ལྟེ་གནས་ཐོག་ལ་དམག་རྒྱག་ཡོད་པའི་གནས་ཚུལ་བཅས་རེད་ཤག་ད་ག་ནང་བཞིན་ཡེ་མེན་ཐོག་ལ་ཕར་དུ་ཨེར་སི་ཊ་རའིཀ་ལབ་ར་གང་ལྟར་གནམ་དམག་རྒྱག་ཡོད་པའི་གནས་ཚུལ་བཅས་རེད་ཤག་ཨ་ནི་ཨི་ཟི་རེལ་གྱི་ད་ལྟའི་ལེ་བྷ་ནོན་གྱི་ད་ས་ཆ་ཁག་ཅིག་ལ་ད་ལྟའི་ཧ་ཇི་བུ་ལ་གི་མི་ཡོད་ས་གཙོ་བོ་དེ་ཚོ་ལ་ཁྱེད་རང་ཚོས་ད་མི་དཀྱུས་མ་དེ་ཚོ་ཕར་བྲོས་མ་ཐུབ། ང་ཚོ་དེ་ལ་གཡུག་གི་ཡིན་ལབ་བྱས་ཡང་བརྡ་བཏང་ཡོད་པ་དེ་འདྲ་གི་གནས་ཚུལ་བཅས་རེད་ཤག་ཨ་ནི་ད་ལྟའི་ཨི་རན་གྱིས་དུ་བའི་ངོ་ཕྱོགས་ཡ་ད་ཤུགས་ཆེ་ཤོས་ཀྱི་གནོད་སྐྱོན་བཏང་ཡོད་པ། ཨ་ནི་དུ་བའི་གི་ད་ལྟའི་གནམ་ཐང་རེད། ད་ག་ནང་བཞིན་མགྲོན་ཁང་ཁག་རེད། དུ་བའི་ལ་སྐར་མ་བདུན་ཅན་གྱི་མགྲོན་ཁང་བུརཇ་ཨལ་ཨ་རབ་ཧོ་ཊེལ་རེད། ད་ག་ནང་བཞིན་ཕ་གི་གི་མཚོ་གྲུ་བཀག་ས་གི་སི་པོར་ཊི་དེ་འདྲས་རེད། ཨ་ནི་རྒྱལ་ས་གི་དཀྱིལ་མ་ལ་རྒྱག་ཡོད་པ་ད་ལྟ་བུརཇ་ཁ་ལི་ཧྥ་ལབ་ནས་ད་མགྲོན་ཁང་ལབ་རེད། བིལ་ཌིང་སྐད་གྲགས་ཆེན་པོ་དང་དུ་བ་ལའི་ཉེ་འགྲམ་ལ་གཏོར་སྐྱོན་བཏང་ཡོད་པ། ད་གང་ལྟར་ཕ་གི་ལ་མི་ཁ་ཤས་ཤི་ཡོད་པ་དེ་འདྲ་གི་གནས་ཚུལ་བཅས་ཡོད་བསྡད་པ་རེད། ད་འདི་རང་ནེ་པ་ལི་མི་གཅིག་ལོ་28བྱས་པའི་ཕོ་གསར་གཅིག་དེ་གྲོངས་སུ་ཕྱིན་ཡོད་པའི་གནས་ཚུལ་བཅས་རེད། དེ་ཤ་གནམ་ཐང་ལ་རྩ་བའི་ནེ་པ་ལི་གི་ད་ལྟའི་ད་དེ་གི་དཀྱིལ་ཤར་ཨེ་ཤི་ཡའི་ནང་ལོགས་ལ་མི་འབུམ་17ཡོད་པའི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་ད་ནང་བཞིན་ཨི་རན་གྱི་སྲིད་འཛིན་མ་སུད་པེ་ཛེ་སི་ཁན་གྱིས་བཤད་ཆ་བྱས་ན་ཁོ་རང་ཚོ་གི་འགོ་ཁྲིད་བསད་པ་རེད། ད་ལྟའི་ཨ་རི་དང་ཨི་ཟི་རལ་གྱི་དམག་དེ་ཁོ་ཚོའི་སྒང་ལ་གཅིག་པོ་མ་རེད། དེ་ཁ་ཆེ་གི་སྒང་ལ་དམག་རྒྱག་པ་རེད། དེ་ཁ་ཆེ་ལ་ད་ཐུབ་ཚོད་དང་བརྙས་བཅོས་རེད་ལབ་བྱས། ད་ཡང་གང་ལྟར་ཁ་ཆེ་གི་རྙོག་དྲ་ཁྱེར་བྱས་བསླང་ཡ་གི་འབད་བརྩོན་བྱས་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་UAEགིས་ད་ལྟའི་ཨི་རན་གྱིས་བརྒྱབ་བཞག་པའི་ད་མེ་ཤུགས་འཕུར་མདའ་137ནས་ནི་132ནི་བར་སྣང་ཁམས་ནས་གཏོར་སྐྱོན་བཏང་ཐུབ་ཡོད་པ་དང་། ནི་མེ་ཤུགས་འཕུར་མདའ་ཁག་ཅིག་ཁོ་རང་ཚོ་རང་བཞིན་མེད་ད་མ་སྙོམས་པ་བྱས་བྱས་མཚོ་ནང་ཚར་ཡོད་པའི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་ད་ནང་བཞིན་མི་མེད་གནམ་གྲུ་ནི་209བཏང་ཡོད་པ་དེ་ནང་ནས་195གཏོར་སྐྱོན་བཏང་ཐུབ་ཡོད་པ་དེ་འདྲ་གི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨ་རི་གིས་ཡང་གནམ་དམག་འཕུར་ཡོང་དུས་སྐབས་སུ་ཀུ་ཝེད་ཀྱིས་ནོར་བྱས་ནི་ཨི་རན་གྱི་གནམ་གྲུ་རེད་བསམ་བྱས་གཏོར་བྱས། ཨ་རི་གིས་ད་ལྟ་ཕའི་ཊར་ཇེཊ་ལབ་ར་ད་ལྟ་གནམ་དམག་འཛིང་མཁན་དེ་འདྲ་གསུམ་གཏོར་སྐྱོན་བཏང་བའི་གནས་ཚུལ་བཅས་རེད་དེ་ཤག་ད་གང་ལྟར་ད་ལྟའི་ཕ་གིའི་ཉེ་ཆར་གྱི་ཉེ་འཁོར་གྱི་དེ་ཁོར་ཡུག་དེ་འཁྲུག་པོ་ཞེ་པོ་ཅིག་ཡོད་བསྡད་པ་ཕར་ཡོད་ཚུར་ཡོད། ཨ་ནི་ད་དེ་འདྲ་བྱས་ད་གཙོ་བོ་ཁ་ལོ། ཕ་གིའི་ཡ་ད་ད་ལྟའི་བདེ་འཇགས་ཀྱི་ཐོག་ནས་ད་དཀའ་ངལ་ཡོད་པ། ད་ལྟའི་ད་གནམ་གྲུ་མང་པོ་ཞིག་བཀག་བཞག་རེད་ནི། ད་ད་ལྟའི་དུ་བའི་གི་ལབ་ར་UAEགིས་གསལ་བསྒྲགས་བྱས་ཡ། ཁོ་རང་ཚོ་གི་ཕ་གི་འགྲུལ་པ་ལྷག་བསྡད་རྒྱུ་ཚང་མ་སོ་སོའི་མགྲོན་ཁང་ག་པར་ཡོད་ན་དེ་ལ་བསྡད་རོགས་བྱེད་ཟེར་བ། ད་ཁ་སང་དམག་རྒྱག་འགོ་བཙུགས་ནས་ད་དེ་རིང་བྱས་ན་ག་དུས་བྱས་ན་གང་ལྟར་ཁོ་རང་ཚོ་གི་འགྲོ་སོང་ཚང་མ་ཨ་ནི་རྒྱལ་ཁབ་ཀྱིས་བཏང་གི་ཡིན། དེ་ཡི་གཅིག་ད་ལྟ་འགྲིམ་འགྲུལ་ལྷན་ཁང་དང་རིག་གཞུང་ལྷན་ཁང་ཀལ་ཅར་མི་ནི་སི་ཊར་དང་ཊུ་རི་ཛམ་མི་ནི་སི་ཊར་གྱིས་ནི་འགྲོ་སོང་དེ་འགན་འཁྱེར་གྱི་ཡིན་ལབ་བྱས་མགྲོན་ཁང་ཚང་མ་ལ་གསལ་བསྒྲགས་བཏང་བྱས། ཁྱེད་རང་ཚོ་གིས་ད་མི་ལྷག་བསྡད་རྒྱུ་ཚང་མ་ལ་མགྲོན་ཁང་དེ་ཁ་ལག་སྤྲད་ཟེར་དེ་བིལ་དེ་གཞུང་ལ་ཡར་བཏང་ཤོག་ལབ་བྱས་ཡང་དེ་འདྲའི་གི་བཀའ་བཏང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ད་འདི་དོ་ཧ་རེད་ཁ་ཏར་རེད། ད་དེ་ཚོ་ཚང་མ་ཉར་མཁན་ཁོང་ཚོས་འགན་བདག་པོ་ཡག་པོ་བརྒྱབ་ན་མི་ཚང་མ་བདག་པོ་ཡག་པོ་རྒྱག་ཐུབ་ཡ་གི་དཔེ་ཆ་ཡོད་རྒྱུ་ལབ་རེད། འཇོན་ཐང་ཡོད་རྒྱུ་ཡང་དེ་འདྲ་ཅིག་རེད། ལྷག་མཁན་དེ་ཚོ་ཡིན་གྱི་ལྷག་ས་ཡག་པོ་ལ་ལྷག་ཡ་བྱོས། ཐོག་མ་དེ་ད་བོད་རྒྱལ་ལོ་2153། མེ་རྟ་ལོ་གི་ཚེས་པ་15ཉིན་འཚམས་འདྲི་ཞུ་བ་དང་ཆབས་ཅིག་རེད་བ། ད་ཁ་ཤས་དེ་རིང་ལོ་གསར་གྱི་ཉིན་མཐའ་མ་ཆགས་ཀྱི་ཡོད་པ་རེད། ད་ངོ་མ་ཐོག་བོད་དུ་བས་ན་ཉིན་དཀྱིལ་མ་ཆགས་ཀྱི་ཡོད་པ་རེད། ད་ཟླ་བ་གཅིག་གང་ཚ་ས་ཡ་གི་ལུགས་སྲོལ་དེ་འདྲས་ཡོད་དེ་བས་ལོ་རྒྱུས་དེ་འདྲས་འདུག་བ། བྱས་ཙང་གི་ད་དེ་འདྲ་རེད། འདི་ད་དེང་སང་འདྲ་བོ་བྱས་ན་ད་ལོ་གསར་ཚེས་པ་3བར་དུ་ས་ངན་དེ་རྒྱ་བལ་འབྲུག་གསུམ་ཡིན་པ་འདྲ། ཕྱི་རྒྱལ་ལ་བཞུགས་མཁན་དེ་ཚོ་ཡིན་ན་ད་ལོ་གསར་ཚེས་པ་1དེ་ཡོད་ལ་མེད་ལ། ད་ ད་ག་འདྲ་ལོ་གསར་གྱི་རྟེན་འབྲེལ་ཙམ་མ་གཏོགས་ཨ་ནི་མེད་དེ་འདྲ་ཡོང་གི་ཡོད་པ་འདྲ། ད་སྐུ་རྩེད་ཞུས་པ་ཡིན་ད་རེད་པ། ད་དེ་རིང་ཚེས་པ་15། ཆོ་འཕྲུལ་དུས་ཆེན་གྱི་ཚེས་པ་15་ཡིན་པ་ཡིན་ཙང་། ད་ད་ལྟའི་རྩ་བའི་འཛམ་བུ་གླིང་ནང་ད་དམག་འཁྲུག་འདྲ་མིན་སྣ་ཚོགས་མང་པོ་ཅིག་ཡོང་བསྡད་ཀྱི་ཡོད་པ་རེད། ད་ད་ལྟའི་དམག་འཁྲུག་གསར་ཤོས་དེ་ཨ་རི་དང་ཨི་ཟི་རེལ་གཉིས་རུབ་པའི་ཐོག་ནས་ཨི་རན་གྱི་ཐོག་ལ་དམག་བརྒྱབ་དང་འབྲེལ་བའི་ཐོག་ནས་ད་ཁ་སང་གཟའ་ཟླ་བ་བར་དུ་ཡ་རྩིས་ཤིག་བརྒྱབ་ཡོང་དུས། ཨི་རན་གྱི་རྒྱལ་ཁབ་ཅིག་ནང་ལོགས་ཡ་ད་མི་555་གི་ཚེ་སྲོག་ཤོར་ཡོད་པའི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་དེ་ཡིས་ད་གཙོ་བོ་ཨི་རན་གྱི་ཅིག་གྲོང་ཁྱེར་ཆེ་ཆུང་མ་བརྩིས་པའི་130་ལ་གཏོར་སྐྱོན་བྱུང་ཡོད་པ་དང་། ནི་ད་ད་ལྟའི་ཨི་རན་ལ་ཡོད་བསྡད་པའི་རྒྱ་གྲམ་དམར་པོའི། རྒྱ་གྲམ་དམར་པོའི་ཚོགས་པ་གིས་བཤད་བྱས་བྱས་ན། ཁོ་རང་ཚོ་གིས་ད་ད་ལྟའི་གྲངས་ཀ་དེ་གང་མང་མང་ཅིག་རག་ཐུབ་ཐུབ་བྱེད་ཀྱི་ཡོད་པ་དང་། ཨ་ནི་ཕ་གི་ལ་ཡང་ཅིག་མྱུར་སྐྱོབ་ཀྱི་རོགས་རམ་ཡིན་ན་གང་མང་མང་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་བྱས་ཙང་གི་ཚང་མས་ད་ད་ལྟའི་ཚེས་པ་15་ཡ་མཆོད་མེ་སྤར་བྱས། ཨ་ནི་ད་ལྟའི་ད་ཉེ་ཆར་གྱི་བར་དོ་ལ་འཁྱམ་མཁན་ལ་འོ་ར་ད་ང་ཚོ་མི་གྲོངས་ན་བར་དོ་འཁྱམ་རེད་པ། བྱས་ཙང་གི་མཆོད་མེ་རེ་སྒྲོན་བྱས། དེ་ནས་ད་ཨ་རི་ནི་ད་ལྟའི་ཨི་རན་གྱི་དམག་དང་འབྲེལ་བའི་ཐོག་ནས་གནས་ཚུལ་བཤད་བཞག་པ་ཁག་ཅིག་ཞུས་པ་ཡིན་ན། ཨ་རིའི་སྲིད་འཛིན་ཀྲམ་གྱིས་གཟའ་ཟླ་བ་ཡ་བཤད་བྱས་པ་བྱས་ན་ང་ཚོས་མུ་མཐུད་ནས་ཨི་རན་གྱི་ཐོག་ལ་ད་ད་ལྟའི་དམག་དེ་རྒྱབ་ཀྱི་རེད་ཟེར་བ་དེ་ད་རྒྱ་ཆེན་པོ་ཐོག་ནས་རྒྱབ་ཀྱི་རེད། གང་ལྟར་ཁོ་རང་ཚོ་གི་དམིགས་ཡུལ་དང་པོ་དེ་ད་ལྟའི་ཨི་རན་གྱི་རྒྱལ་ས་ཏེ་ཧྲན་གྱི་མེ་ཤུགས་འཕུར་མདའ་གི་ད་ནུས་པ་སྦྱོར་བ་དེའི་གཏོར་སྐྱོན་གཏོང་གི་ཡིན་ཟེར་བ་དེ་མེད་པ་བཟོ་གི་ཡིན། གཉིས་པ་དེ་ནི་ད་ལྟའི་ཨི་སི་ལ་མིག་རི་པབ་ལིག་གི་ད་ད་ལྟའི་ནིའུ་ཀི་ལི་ཡར་ཝེ་པོན་སི་ལབ་དགོས་རེད། རྡུལ་ཕྲན་མཚོན་ཆ་བཟོ་ཡ་དེ་རྩ་མེད་གཏང་གི་ཡིན་ཟེར། ད་དེའི་སྔོན་འགོག་བྱེད་ཀྱི་ཡིན་ཟེར་དེ་འདྲ་བཅས་བཤད་བསྡད་ཀྱི་འདུག་ཨ་ནི་གསུམ་པ་དེ་ཡ་ད་ལྟའི་ཨི་རན་གྱི་ད་ཉེ་འཁོར་གྱི་ཁྱིམ་མཚེས་ཡ་ཨ་ནི་ད་ལྟའི་ད་ཁོང་ཚོ་དམག་གི་རོགས་པ་ཞེ་པོ་བྱེད་ཀྱི་ཡོད་པ་རེད་པ། དེ་བྱེད་མ་ཐུབ་ཡ་གི་གནོན་ཤུགས་སྤྲད་ཀྱི་ཡིན་ཟེར། ད་གང་ལྟར་ད་ལྟའི་ཡེ་མེན་ལ་ཡོད་བསྡད་པའི་ཧུ་ཐིས་རེད། ད་ནང་བཞིན་ལེ་བྷ་ནན་ལ་ཡོད་བསྡད་པའི་ཧ་ཇི་བུ་ལ་རེད། ནི་དེ་མིན་གྱི་ད་ད་ལྟའི་ཕ་ལེ་སི་ཐན་གྷ་ཛ་ལ་ཡོད་བསྡད་པའི་ཧ་མ་སི། ད་དེ་ཚོ་ཚང་མ་གི་རྒྱབ་ལོགས་ཀྱི་རྒྱབ་རྟེན་གཙོ་བོ་འདྲ་བོ་དེ་ཨི་རན་ཆགས་བསྡད་ཀྱི་ཡོད་པ་ཙང་། ད་དེའི་གི་རོགས་རམ་དེ་སྤྲད་མ་ཐུབ་ཡ་གི་མ་ཉག་པ་བའི་ལབ་དགོས་རེད། དེ་འདྲའི་གི་ལས་གཞི་བྱེད་ཀྱི་ཡོད་ཟེར་ན་དེ་འདྲའི་ཅེས་བཤད་བསྡད་ཀྱི་འདུག་ནས་མཐའ་མའི་དེ་ཡ་ད་ད་ལྟའི་ཨ་རི་གི་དམག་གི་ད་ལྟ་འགྱུར་བ་གཅིག་ལ་ཡ་ད་ཨ་རི་གི་དམག་གི་ད་ལྟའི་ཨི་རན་ཐོག་ལ་རྒྱག་དེ་ཨི་རན་གྱི་སྲིད་གཞུང་མགོ་རྟིང་སློག་ཡ་རེད་པས་ལབ་ན་དེ་མ་རེད་ཟེར་བ། ང་ཚོས་ཀྱི་དེ་མ་རེད་ཟེར་ནས་ད་ལྟའི་དམག་དེ་གི་རྐྱེན་པའི་ཐོག་ནས་ཡང་ཁོ་རང་ཚོ་གི་སྲིད་གཞུང་མགོ་རྟིང་སློག་བྱས་འགྱུར་བ་བརྒྱབ་ན་ཁོ་རང་ཚོ་གི་འདོད་པ་རེད་ལབ། ད་དེ་འདྲའི་གི་གོ་སྐབས་རེད་ཟེར་དེ་འདྲའི་ཅེས་བཤད་བསྡད་ཀྱི་འདུག་ད་གང་ལྟར་ཨ་རིའི་སྲིད་འཛིན་ཀྲམ་གྱིས་བཤད་བྱས་པ་བྱས་ན། ཨ་རི་གིས་ད་ལྟའི་ཨི་རན་གྱི་ཐོག་ལ་དམག་རྒྱག་ཡ་དེ་བདུན་ཕྲག་བཞི་ནས་ལྔ་གི་བར་ཡ་ཚོད་དཔག་བྱས་པ་རེད་ཟེར་བ། གཅིག་བྱས་ན་ཨ་རི་གིས་བདུན་ཕྲག་བཞིའི་ནང་ལོགས་ཡ་མཇུག་སྒྲིལ་ཐུབ་ཡ་གི་ད་ལས་གཞི་བྱེད་ཐུབ་འབད་བརྩོན་བྱེད་ཀྱི་ཡོད་པ་རེད་ཟེར་དེ་འདྲ་ཅེས་བཤད་བསྡད་ཀྱི་འདུག་དེ་ནས་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པི་ཡོ་གིས་ད་ལྟའི་ཨི་རན་གྱི་དམག་དང་འབྲེལ་བའི་ཐོག་ནས་འགྲེལ་བཤད་རྒྱག་གཅིག་ལ་ཡ། ང་ཚོའི་ད་ལྟའི་དམག་དེ་ཨི་རན་གྱི་སྲིད་གཞུང་འགྱུར་བ་སློག་ཡ་དེ་ང་ཚོའི་མིན་པར་འགྲོ་ཞེས་ད་ཁོ་རང་གིས་བཤད་བསྡད་ཀྱི་འདུག་དེ་མ་རེད་ཟེར་བ་ཡིན་ན་ཕ་གིའི་མི་མང་གིས་ནི་གྱེན་ལངས་བྱས་བྱས་གཞུང་གཡུགས་པ་ཡིན་ན། ད་ཁོ་རང་ཚོ་གི་མ་འོངས་རྒྱལ་ཁབ་ཀྱི་མདུན་ལམ་ཆེད་དུ་ད་ལྟའི་གོ་སྐབས་ཟིན་པའི་ཐོག་ནས་གྱེན་ལངས་བྱས་ཐུབ་པ་ཡིན་ན་ཁོ་རང་ཚོ་གི་འཇོན་ཐང་དང་ད་ཁོ་རང་ཚོ་གི་ནུས་པ་རེད་ལབ་ཤོར་དེ་གཅིག་རེད་དེ་ཤག་དེ་ནི་ཨ་རི་གི་ད་ལྟའི་དམག་རྒྱག་དེ་དངོས་གནས་བཤད་ན་ཨ་རི་གི་དམག་རྒྱག་དེ་དེ་འདྲའི་གི་མགྱོགས་པོ་རྒྱག་ཅིག་མེད་པ་འདྲ། ཡིན་ནའི་ཨི་ཟི་རེལ་གྱིས་ད་ཕ་གི་ཨི་རན་གྱི་ད་ལྟ་ཨ་ཡོ་ཏོ་ལ་ཨ་ལི་ཁེ་མེ་ནུ་གི་ཨ་ནི་ཁོ་རང་གི་ད་གནད་ཡོད་མི་སྣ་ཚང་མ་མཉམ་དུ་ཚོགས་འདུ་ཚོགས་བྱས། ད་གང་ལྟར་ཨ་རི་མཉམ་དུ་གྲོས་མོལ་འགྲོ་བསྡད་ཀྱི་ཡོད་པ་རེད་པ། ད་དེ་གི་གྲོས་མོལ་གྱི་ཚོགས་འདུ་ཅིག་གཟའ་སྤེན་པ་གི་དགོང་མོ་ཚོགས་ཡ་བྱས་བྱས། དེ་སྤེན་པ་དགོང་མོ་ནས་གཟའ་སྤེན་པའི་ཞོགས་ཀས་ལ་ཡར་བཏང་ཡོང་དུས་ད་ཛ་དྲག་གི་མཐོང་དུས་ཨི་རན་གྱི་ཐོག་ལ་ད་ཨི་ཟི་རེལ་གྱིས་དམག་རྒྱབ་ཡ་གི་དེ་བྱེད་ཀྱི་ཡོད་པ་འདྲ། ཨ་རི་གིས་གཡུགས་ནས། ཨ་ནི་ཨ་རི་གིས་ད་འདི་མཉམ་དུ་མ་མཆོངས་པ་ཡིན་ན། ཨ་ནི་ཨ་རི་གྱོང་རག་གི་རེད་ཟེར། གང་ལྟར་དམག་དེ་ཨི་རན་གྱིས་བརྒྱབ། མར་ཨི་རན་གྱི་ཐོག་ལ་ཨི་ཟི་རེལ་གྱིས་བརྒྱབ། ཨ་ནི་ཚུར་བརྡ་ལན་དེ་ཨ་རི་ལ་སླེབས་ཀྱི་ཉེན་ཁ་ཡོད་པ་རེད། ད་སྐྱོབ་པའི་ཤོག་ལ་གཉིས་ཀ་མཉམ་རུབ་བརྒྱབ་ནས་ཕར་རྦད་ཁོ་རང་མེད་པ་བཟོས་བཞག་ན་ཚུར་བརྒྱབ་མ་ཐུབ་ཡས་ཀྱི་ད་རེ་བ་འདྲ་བོ་ཅིག་བསྐྱངས་པའི་ཐོག་ནས་བརྒྱབ་པའི་གནས་ཚུལ་བཅས་རེད་དེ་ཤག་ནི་ད་ནང་བཞིན་ཨ་རི་གི་ད་ལྟའི་དམག་གི་བློན་ཆེན་ལབ་དགོས་རེད། ད་གང་ལྟར་བདེ་སྲུང་བློན་ཆེན་པེ་ཏྲ་ཧེ་གི་སྟན་གྱིས་གཟའ་ཉི་མ་ཡ་གསར་འགོད་ཀྱི་གནས་ཚུལ་ནང་ལོགས་བཤད་བྱས་པ་བྱས་ན། ཨི་རན་གྱིས་ཁ་སང་ད་གྲོས་མོལ་དེ་ཤར་ཤར་མ་བྱས་པ་བྱས་བྱས་དུས་ཚོད་འགྱངས་བསྡད་ཀྱི་འདུག་ཁོ་ཚོས་དུས་ཚོད་ཟ་གི་འདུག་ཟེར་བ། ཁོ་ཚོས་དུས་ཚོད་ཟ་ཡ་དེ་གི་ནང་ལོགས་ཡ་ཁོ་ཚོས་ཀྱི་གོ་ལག་ཆ་གྲ་སྒྲིག་བྱས་བྱས་གང་ལྟར་དམག་གི་ལས་གཞི་གྲ་སྒྲིག་བྱས་བསྡད་ཀྱི་འདུག་ཟེར། བྱས་ཙང་གི་ང་ཚོས་ཀྱི་ཁོ་ཚོ་ཡ་ད་ལྟའི་དམག་དེ་རྒྱབ་དགོས་ཡ་གི་གནས་སྟངས་ཆགས་པ་རེད་ཟེར་བ། ནི་འདི་མ་གཏོགས་ང་ཚོས་ཀྱི་ད་རྩ་བའི་ཞི་བའི་ཐབས་ལམ་གྱི་བེད་སྤྱོད་བཏང་བ་རེད་དེ། ནི་མཐའ་མའི་ད་གནས་སྟངས་དེ་འདི་སྒང་ལ་གྱུར་པ་རེད། དེ་འདྲ་བྱས་བཤད་བསྡད་ཀྱི་འདུག་ཡང་པེ་ཏྲ་ཨེ་ཀི་སན་གྱིས་ད་ག་རང་བཤད་ཡ་ལ་ང་ཚོའི་དམག་རྒྱག་ཡ་དེ་ཨི་རན་གྱི་སྲིད་གཞུང་འགྱུར་བ་བཏང་ཡ་དེ་མ་རེད་ཟེར་བ། ནི་འདི་ང་ཚོའི་གི་དམིགས་ཡུལ་རྐྱང་ཡོད་མ་རེད། ང་ཚོའི་དམིགས་ཡུལ་གཙོ་བོ་འདི་ད་གང་ལྟར་ཕ་གི་ཨི་རན་ཡ་རྡུལ་ཕྲན་མཚོན་ཆ་གི་ལག་ཆ་བཟོ་ཡ་དེ་མེད་པ་བཟོ་ཡ་གི་ཐོག་ལ་རེད། ད་ནང་བཞིན་མ་འོངས་པའི་ཨ་རི་གི་བདེ་འཇགས་ད་ཨ་མེ་རི་ཀ་དང་པོ་ལ་འོ་རེད། ཨ་མེ་རི་ཀ་དང་པོ་ལས་ལ་ཨ་རི་གི་བདེ་འཇགས་གལ་ཆེན་པོ་ཡིན་པ་ཙང་དེ་ཚོ་དམིགས་ཡུལ་བཅངས་བྱས་ཨ་རི་གི་བདེ་འཇགས་རང་གི་ཐོག་ནས་ནི་ཕ་གི་ཡ། ད་ལྟའི་རྡུལ་ཕྲན་མཚོན་ཆ་གི་རིགས་མ་ཡོང་བའི་ཆེད་དུ་བྱས་པ་རེད། ནི་ད་ལྟའི་མི་མང་ལངས་ནས་གཞུང་མགོ་རྟིང་སློག་བྱས་འགྱུར་བ་ཕྱིན་པ་ཡིན་ན་དེ་ཁོ་རང་ཚོ་གི་མི་གི་འདོད་པ་རེད་མ་གཏོགས་ང་ཚོའི་གི་དམིགས་ཡུལ་མེད་ལབ་བྱས། ད་གང་ལྟར་དེ་རྒྱུ་མཚན་ག་རེ་ཡིན་ནའི་མི་ཤེས་མ་གཏོགས་ད་དེ་ཡང་ད་ལྟའི་དམག་གི་སྐོར་ར་ཅིག་བརྒྱབ་བསྡད་ཀྱི་འདུག་དེ་ནས་ཨ་རིའི་སྲིད་འཛིན་ཀྲམ་གྱིས་ཁ་སང་དུ་དབྱིན་ཇིའི་སྲིད་བློན་ཁེར་སི་ཊར་མར་གྱིས་དམག་དང་པོ་བརྒྱབ་དུས་སྐབས་སུ་དབྱིན་ཇི་གི་དམག་ས་བེད་སྤྱོད་བཏང་བཅུག་མ་སོང་ཟེར་བ། རྩ་བའི་ཡིན་ན་ད་ཨ་རི་དང་དབྱིན་ཇི་གཉིས་དེ་གྲོགས་པོ་འདྲ་བོ་ལོག་སྤུན་ཀྱག་འདྲ་བོ་གི་འདུ་ཤེས་ཡོད་པའི་རྣམ་པ་རེད་ད། བྱས་ཙང་གིས་ཡིན་ནི་བྱས་མ་སོང་ཟེར་ནས་ད་ཕྱིས་སུ་ནི་ཁོ་རང་གིས་ཡང་བསམ་བློ་འཁོར་བའི་ཐོག་ནས་ང་ཚོ་ལ་བེད་སྤྱོད་བཏང་བཅུག་པ་རེད་ཟེར་འདི་འདྲ་བྱས་བཤད་ཡོད་པ་འདྲ། ཨོ་དེ་ནས་ད་ད་ལྟའི་ཨི་རན་ངོ་ཕྱོགས་དང་འབྲེལ་བའི་ཐོག་ནས་ང་ཚོས་གནས་ཚུལ་ཁག་ཅིག་ཞུས་པ་ཡིན་ན། ད་ཁ་སང་ཨི་རན་གྱི་IRGC ད་གང་ལྟར་ཁོ་རང་ཚོ་གི་དམག་གི་ཆེད་ལས་པའི་རུ་ཁག་དེ་རེད། ཁོ་རང་ཚོ་གི་བརྙན་ཐུང་ཅིག་ཕྱིར་བསྒྲགས་བྱས་བྱས། བརྙན་ཐུང་དེ་གི་ནང་ལོགས་ཡ་ད་དོང་ཞབས་ལབ་ར་ས་ཡི་འོག་ལ་ཨ་ནི་མི་མེད་གནམ་གྲུ་རྦད་ད་དཔེ་མང་པོ་ཡོད་བསྡད་པ། གྲངས་ལས་འདས་པ་ཡོད་བསྡད་པ་དང་། ཨ་ནི་མེ་ཤུགས་འཕུར་མདའ་ཆེ་ཆུང་འདྲ་མིན་སྣ་ཚོགས་ཡོད་བསྡད་པ། བྱས་ཙང་གི་ད་ཁོ་རང་ཚོ་གི་སྡོམ་འདྲ་བོ་བརྒྱབ་ནས་བཤད་བྱས་པ་བྱས་ན་ང་ཚོ་ཨ་རིའི་མཉམ་དུ་དམག་དེ་རྒྱ་ཆེན་པོ་ལབ་རེད། གཏིང་ཟབ་པོ་རྒྱུན་རིང་པོ་རྒྱག་ཡ་གི་གྲ་སྒྲིག་ཨང་གསར་ཡོད་ཟེར་བ། ད་ང་ཚོའི་ད་ལྟའི་ཨི་རན་དེ་ཡང་ལོ་རྒྱུས་རྒྱུན་རིང་པོ་ལྡན་པ། ལོ་6000་གི་ལོ་རྒྱུས་ཡོད་བསྡད་པའི་ད་མི་གི་བྱུང་རིམ་གྱི་དེ་ང་ཚོས་སྲུང་སྐྱོབ་བྱས་ནས་ད་ལྟའི་ད་ཨ་རི་ལ་ཁ་གཏད་བྱེད་ཀྱི་རེད་ཟེར་བ། བྱས་ཙང་གི་ཨ་རི་གིས་ད་ལྟའི་དེ་ལ་དགའ་ནའི་རེད་མ་དགའ་ནའི་རེད། ང་ཚོའི་དམག་དེ་ཕུགས་རྒྱང་རིང་པོ་དམག་རྒྱུན་རིང་པོ་རྒྱག་ཡ་གི་གྲ་སྒྲིག་ཡོད་ཟེར་ནས་བཤད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་ཁ་སང་འདུག་ད་ལྟའི་ཨ་ཡོ་ཏོ་ལ་ཨ་ལི་ཁེ་མི་ནོ་ད་དམག་ས་ལ་འདུག་ད་འདས་གྲོངས་ལབ་རེད། ཕ་གི་ལ་ད་དམག་རྒྱག་པའི་སྐབས་སུ་འདས་གྲོངས་ཕྱིན་པ་རེད་བ། ཁོ་རང་གི་བཟའ་ཟླ་ཡང་རྨས་སྐྱོན་ཆེན་པོ་ཕོག་པའི་ཐོག་ནས་སྨན་ཁང་ལ་ཁྲིད་བྱས་ནས་སྨན་ཁང་ལ་འདས་གྲོངས་ཕྱིན་ཡོད་པའི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་རྩ་བའི་ཨ་ཡོ་ཏོ་ལ་ཨ་ལི་ཁེ་མི་ནི་ལ་སྤུ་གུ་དྲུག་ཡོད་བསྡད་པ་དང་བུ་བཞི་དང་བུ་མོ་གཉིས་ཡོད་བསྡད་པ། བུ་རྒན་པ་དེ་མོ་ས་ཏཱ་ཧྥ་རེད། ད་ནང་བཞིན་གཉིས་པ་དེ་མ་ཇི་ཏོ་པ། མ་ཇི་ཏོ་པ་དེ་ནི་མ་ཇི་ཏོ་པ་དེ་ད་གང་ལྟར་བུ་བཞི་གི་ནང་ལོགས་ནས་ཅིག་ཆབ་སྲིད་ཀྱི་ཐོག་ནས་ད་འཇོན་ཤོས་འདྲ་བོ་ལབ་དགོས་རེད། བྱུང་ཤོས་འདྲ་བོ་དེ་འདྲ་ཡིན་པའི་གནས་ཚུལ་བཅས་རེད་ཤག་རྩ་བའི་ཁོ་རང་གི་སྤུ་གུ་དེ་ཚོ་ཅིག་ཕྱི་ལོགས་ལ་ཟང་ཟིང་ཞེ་པོ་མེད་པ་རྦད་ཁོ་རང་ད་ནམ་རྒྱུན་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཐོན་གྱི་མེད་པ། ནི་ལྐོག་ལྐོག་ཟིང་ཟིང་ནས་ད་སོ་སོ་གི་ངོ་གདོང་སྦས་ནས་ལབ་དགོས་རེད་པས། བདེ་འཇགས་ཀྱི་ཆེད་དུ་དེ་འདྲའི་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་མོ་ཇ་ཏོ་པ་འདྲ་བོ་བྱས་ན་ད་ཁོ་རང་ཆབ་སྲིད་ཀྱི་ཐོག་ནས་ཤུགས་ཆེན་པོ་ཡོད་བསྡད་པ་དང་། ནི་ཁོ་རང་གི་བཟའ་ཟླ་དེ་ཡིན་ན་ཡང་ད་ལྟའི་ཨི་རན་གྱི་སྔོན་མ་སྲིད་འཛིན་བྱས་མྱོང་མཁན་དེ་དེ་འདྲ་ཅིག་གི་ནི་བུ་མོ་ལ་རྒྱག་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་བྱས་ན་ད་ཁོ་རང་ཡིན་ན་ད་ལྟའི་ཨི་རན་གྱི་དམག་སྒར་གསར་ཤོས་ལབ་དགོས་རེད། ད་གང་ལྟར་དམག་སྒར་ཆེད་ལས་པ། ད་ལྟ་IRGC་ལས་དེའི་མཉམ་དུ་འབྲེལ་བ་ཡག་པོ་ཡོད་བསྡད་པ་དང་། ཡང་ཚུར་ཕྱོགས་དེ་ལ་ཆབ་སྲིད་ཀྱི་ལས་བྱེད་མཉམ་དུ་འབྲེལ་བ་ཡག་པོ་ཡོད་བསྡད་པ། ད་གང་ལྟར་མ་འོངས་པ་ད་ལྟ་ཨ་ལི་ཁེ་མི་ནོ་གི་ཚབ་འདྲ་བོ་སླེབས་ཡིན་ན་ཁོ་རང་ལ་ཡང་རེ་བ་ཆེན་པོ་ཡོད་བསྡད་པའི་གནས་ཚུལ་བཅས་རེད་འདུག་དེ་ནི་ད་ཁ་སང་ཁོ་རང་ཡང་དམག་གི་ནང་ལོགས་ལ་འདས་གྲོངས་སུ་ཕྱིན་ཚར་བའི་གནས་ཚུལ་རེད། དེ་ནི་ཨི་རན་གྱི་ད་ལྟའི་སའུ་ཏི་ཨ་རི་བི་ཡ་ལ་ཡོད་བསྡད་པའི་རི་ཡད་ལ་ད་ལྟའི་ཨ་རིའི་གཞུང་ཚབ་ཀྱི་ཐོག་ལ་ཡང་ཁོང་ཚོ་གིས་མི་མེད་གནམ་གྲུ་བཏང་བྱས་གཏོར་སྐྱོན་བཏང་ཡ་གི་ལས་གཞི་བྱས་ཡོད་པའི་གནས་ཚུལ་བཅས་རེད། དེ་རྩ་བའི་ད་ལྟའི་ཨ་རིའི་གཞུང་ཚབ་ཡོད་ས་ད་ལྟ་འདིའི་ཉེ་འཁོར་ཡ་གཞུང་ཚབ་མང་པོ་ཅིག་གི་གནད་ཡོད་མི་སྣ་ཡོད་དེ་ས་དུ་བ་ལ་གཏོར་སྐྱོན་བྱས་ཡ་གི་འབད་བརྩོན་བྱས་ཡོད་པ། ཨ་རིའི་གཞུང་ཚབ་ཀྱི་ཁང་པའི་ཡན་ལག་གཅིག་གི་ཟུར་ཙམ་ལ་ནི་ད་ལྟ་མེ་སྐྱོན་ཏོག་ཙམ་བྱུང་ཡོད་པའི་གནས་ཚུལ་བཅས་རེད། དེ་བཞིན་ནི་སའུ་ཏི་གིས་བཤད་བྱས་པ་བྱས་ན། ཚབས་ཆེན་པོ་དེ་འདྲ་གང་ཡང་བྱུང་མེད་ཟེར། སའུ་ཏི་གིས་ཚང་མ་ལ་གདོང་ལེན་བྱས་ཡོད་ཟེར་ནས་ཀྱི་གདོང་ལེན་ཡག་པོ་བྱས་ཐུབ་ཡོད་པའི་གནས་ཚུལ་བཤད་བསྡད་ཀྱི་འདུག་དེ་འདི་ཨི་རན་གྱི་ཕྱི་སྲིད་བློན་ཆེན་ཨར་བཱས་ཨར་ག་ཆི་གིས་བཤད་བྱས་པ་བྱས་ན། ཨ་རི་དང་ད་ལྟའི་ཇུ་ཝིཤ་ལབ་རེད། ད་ཁོང་ཚོ་ཛོ་ཡི་ནིསི་ལབ་ལབ་འདུག་ད་གང་ལྟར་ཁོ་རང་ཚོ་གི་ ད་ལྟའི་དམག་དེ་རྦད་ད་ཁྲིམས་འགལ་རང་བྱས་ནས་བརྒྱབ་བྱས་ནས་ང་ཚོའི་འགོ་ཁྲིད་བསད་པ་རེད་ཟེར་བ། ད་འདི་གི་བརྡ་ལན་ལབ་དགོས་རེད། འདི་གི་ལན་འདེབས་དེ་ང་ཚོའི་ཨི་རན་གྱིས་བྱེད་ཀྱི་རེད་ཟེར་ནས་དེ་འདྲ་བྱས་བཤད་བསྡད་ཀྱི་འདུག་ད་ག་ནང་བཞིན་ཨར་ག་ཆི་གིས་བཤད་བྱས་པ་བྱས་ན་ཁོ་རང་ཚོ་གི་ད་ལྟའི་ད་ཨ་རི་རང་ལ་ཕར་སྙོབ་ཐུབ་ཀྱི་མེད་པ་ཡིན་ཙང་ཨ་རི་གི་ཁ་རྗེ་དབང་ཐང་ཡོད་བསྡད་ས། ད་ཨ་རི་གི་དམག་སྒར་ཡོད་བསྡད་སའི་ཉེ་འཁོར་ཁྱིམ་མཚེས་རྒྱལ་ཁབ་དེ་ཚོའི་སྒང་ལ་ནི་ཁོ་རང་ཚོ་གི་ཨ་རི་ཡ་གཏོར་སྐྱོན་རང་གི་ད་རྣམ་པ་ལབ་དགོས་རེད། གཏོར་ཡ་གི་མཚོན་ཆེད་དུ་འདི་ཚོ་ཚང་མ་ལ་རྒྱག་གི་ཡོད་པའི་གནས་ཚུལ་བཅས་བཤད་དེ། ད་གང་ལྟར་ཉེ་འཁོར་གྱི་རྒྱལ་ཁབ་མང་ཆེ་ན་ཨ་རི་གི་ཅིག་ཁ་ལོ་དམག་སྒར་བཙུགས་ཡོད་པ་རེད། དེ་མིན་ཨ་རི་གི་ཚོང་ལས་ཆེ་ཁག་ནང་ད་གཏོར་ཡ་གི་དེ་འདྲའི་གི་ལས་གཞི་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་Islamic Revolutionary Guard Corps ཟེར་བ། ད་ལྟའི་IRGC་གི་གཟའ་ཟླ་བ་ཡ་བཤད་བྱས་པ་བྱས་ན། ཨ་ནི་ཨ་རི་དང་ཨི་ཟི་རེལ་གྱི་དམག་མི་ད་ཁྱེད་རང་ཚོ་ག་པ་ལ་ཡོད་པས་ན་ཁྱེད་རང་ཚོ་ལ་བདེ་འཇགས་ཡོད་མ་རེད་ཟེར་བ། གང་ལྟར་སོ་སོའི་ལུང་པ་ནང་ལ་ཡོད་ན་བདེ་འཇགས་ཡོད་མ་རེད་ཟེར། ང་ཚོའི་གི་ཁྱེད་རང་ཚོ་ཨ་ནི་ག་འདྲས་མོ་ག་འདྲས་བྱེད་ཀྱི་ཡོད་ན་ད་གང་ལྟར་གནོད་སྐྱེལ་ཐུབ་པ་བྱས་ནས་ལན་པོ་སློག་ཐུབ་པ་བྱེད་ཀྱི་ཡིན་ཟེར་ནས་བཤད་ཀྱི་ཡོད་པའི་གནས་ཚུལ་བཅས་རེད་ཤག་རྩ་བའི་ཁ་སང་དུ་ཨི་རན་གྱི་ད་ལྟའི་ཨ་རི་གི་དམག་སྒར་ཀུ་ཝེད་ལ་ཡོད་བསྡད་པ་དེ་ལ་མི་མེད་གནམ་གྲུ་12་ཙམ་བཏང་བྱས་ཨ་ནི་གཏོར་ཡ་གི་འབད་བརྩོན་བྱས་ཡོད་པའི་གནས་ཚུལ་གཅིག་དང་། ད་ནང་བཞིན་UAE་ལ་ཡོད་བསྡད་པའི་ཨ་རི་གི་དམག་སྒར་ཡ་མི་མེད་གནམ་གྲུ་དྲུག་བཏང་ཡོད་པ། ཨ་ནི་ད་ནང་བཞིན་མེ་ཤུགས་འཕུར་མདའ་15་བཏང་ཡོད་པ་དེ་འདྲ་གི་གནས་ཚུལ་བཅས་རེད་ཤག་ད་ནང་བཞིན་བྷར་ཧེམ་ལ་ཡོད་བསྡད་པའི་ཨ་རི་གི་ད་ལྟའི་དམག་སྒར་གྱི་ཐོག་ལ་མི་མེད་གནམ་གྲུ་དྲུག་བཏང་བྱས་ནས་ཕ་གི་ལ་གནོད་སྐྱོན་བཏང་ཡོད་པའི་གནས་ཚུལ་བཅས་རེད་ཤག་ད་ནང་བཞིན་ཨ་རི་དང་འབྲེལ་བ་ཡོད་བསྡད་པའི་མཚོ་གྲུ་དེ་འདྲ་ལ་ཡང་ཁོང་ཚོས་ཀྱིས་གཏོར་སྐྱོན་བྱས་ཡོད་པའི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་དེ་ནས་གཞན་གནས་ཚུལ་ཁག་ཅིག་ཞུས་པ་ཡིན་ན། ད་ད་ལྟའི་ཨི་ཟི་རལ་གྱི་ལེ་པ་ནན་ལ་ཡོད་བསྡད་པའི་ཧ་ཛི་བུ་ལའི་རུ་ཁག་གི་ཐོག་ལ་འབར་རྫས་བརྒྱབ་བྱས། ཨ་ནི་ཧ་ཛི་བུ་ལ་གི་ད་ལྟའི་གསང་བའི་འགོ་ཁྲིད་ལབ་དགོས་རེད། ད་གང་ལྟར་ཁོ་རང་ཚོ་གི་འགོ་གཙོ་བ་གཙོ་བོ་གཅིག་ཨ་ནི་བསད་ཡོད་པའི་གནས་ཚུལ་གཅིག་དང་། ཨ་ནི་གཞན་ཧ་ཛི་བུ་ལ་གི་རུ་ཁག་ཁག་ཅིག་ལ་གཏོར་སྐྱོན་བྱས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ད་ཁ་སང་དུ་ད་ལྟའི་དབྱིན་ཇི་གི་དམག་སྒར་ཡོད་ས་སའི་པྲ་སི་གི་ས་ཆ་ཐོག་ལ་ཨ་རི་གིས་དམག་རྒྱབ་ཆོག་ཡ་གི་ཆོག་མཆན་སྤྲད་པ་ཡིན་ཙང་། གང་ལྟར་ཨི་རན་གྱིས་སའི་པྲ་སི་ལ་ནི་ཚུར་བརྡ་ལན་བྱས་བྱས་དམག་བརྒྱབ་པའི་གནས་ཚུལ་བཅས་རེད་དེ་ཤག་བྱས་ཙང་གི་ད་ད་ལྟའི་སའི་པྲ་སི་དེ་རྩ་བའི་ས་ཆའི་ཁོངས་འདྲ་བོ་བྱས་ན་ད་ལྟའི་དཀྱིལ་ཤར་ཨེ་ཤི་ཡ་ད་གང་ལྟར་ཨི་རན་དང་ཐག་ཉེ་པོ་ཡོད་བསྡད་པ་དང་། ཡང་ཆབ་སྲིད་ཀྱི་ཁོངས་བྱས་ན་ད་ལྟའི་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ནང་ཡོད་བསྡད་པ་དང་། ཡང་ཁོ་རང་ཚོ་ཡུ་རོབ་ཀྱི་མངའ་ཁོངས་ལ་འགྲོ་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་བྱས་ཙང་གི་ད་གང་ལྟར་ཡུ་རོབ་ཀྱི་ནང་ལོགས་ཡོད་ན་རེད། སའི་པྲ་སི་ལ་ནི་དུ་ཨི་རན་གྱིས་དམག་བརྒྱབ་པ་ཡིན་ན་ད་འདི་ནེ་ཊོ་ལ་ཁེལ་འགྲོ་གི་ཡོད་པ་དང་། ཨ་ནི་ད་ལྟའི་ནེ་ཊོ་ལ་དམག་ལངས་དགོས་ཀྱི་ཡོད་ན། ད་ཨ་རི་མཉམ་དུ་ནེ་ཊོ་རྒྱལ་ཁབ་32、33་ག་རེ་ཡོད་པ་དེ་ཆ་ཚང་ལངས་དགོས་ཡ་གི་དེ་དང་འགྱུར་ལ་གསལ་བ། ད་གང་ལྟར་ད་ལྟའི་དམག་དེའི་ནང་ལོགས་ཡ་ནེ་ཊོ་ཞུགས་དགོས་ཡ་གི་ཉེན་ཁ་ཡོད་བསྡད་པའི་གནས་ཚུལ་བཅས་ཆགས་འགྲོ་གི་འདུག་དེ་ནས་རྒྱ་གར་སྲིད་བློན་མོ་དི་གིས་ནི་ད་ལྟའི་སའུ་ཏི་ཨ་རེ་བི་ཡ་གི་རྒྱལ་སྲས་མོ་ཧམ་མད་བིན་ས་ལམ་ཡ་ཁ་པར་བརྒྱབ་བྱས་སྐད་ཆ་བཤད་ཡོད་པ་དང་། བྷར་ཧེམ་གྱི་རྒྱལ་པོ་ཨི་ས་ཨལ་ཁ་ལི་ཧྥི་ལ་ཁ་པར་བརྒྱབ་བྱས་སྐད་ཆ་བཤད་ཡོད་པ། ནི་ཁོ་རང་གིས་ད་གཙོ་བོ་ད་ལྟའི་ཉེ་ཆར་ཨི་རན་གྱིས་ད་ད་ལྟའི་ཁོ་རང་ཚོ་གི་ཁྱིམ་མཚེས་རྒྱལ་ཁབ་ཁག་ཅིག་གི་ཐོག་ལ་སའུ་ཏི་ཨ་རེ་བི་ཡ་རེད། བྷར་ཧེམ་རེད། ད་དེ་ཚོའི་ཐོག་ལ་དམག་བརྒྱབ་པ་དེ་ནི་ཁོ་རང་གིས་ད་སྐྱོན་བརྗོད་བྱས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ད་རྒྱ་གར་གྱི་ཡུལ་མི་ད་ལྟའི་དཀྱིལ་ཤར་ཨེ་ཤ་ཡ་གི་རྒྱལ་ཁབ་མང་པོའི་ནང་ལོགས་ཡ་རྒྱ་གར་ཡུལ་མི་དཔེ་མང་པོ་ཡོད་བསྡད་པ་རེད། ཁོ་རང་ཚོ་གི་བདེ་འཇགས་ཀྱི་ཆེད་དུ་ཡང་ད་ལྟའི་འགོ་ཁྲིད་སོ་སོ་ལ་ཡང་ཅིག་ཐུགས་སྣང་བྱེད་ཀྱི་རེ་བ་ཞུས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ད་ལྟའི་ཨ་རི་དང་ཨི་རན་གྱི་དམག་དེ་འགོ་མ་ཚུགས་སྔོན་དུ་དེ་འདྲ་ཡོད་པས་ན། ད་གཙོ་བོ་ཨ་རི་གིས་ཨི་རན་ཐོག་ལ་དམག་རྒྱག་རྒྱུ་མཚན་གཙོ་བོ་དེ་ཁོ་རང་ཚོ་གི་ད་ལྟའི་རྡུལ་ཕྲན་མཚོན་ཆ་བཟོ་གི་འདུག་ཟེར་ནས། ད་དེའི་བཟོ་ཡ་གི་བཀག་འགོག་བྱས་ཀྱི་ཐོག་ལ་སྐད་ཆ་བཤད་བྱས་མ་འགྲིག་པའི་ཐོག་ནས་ནི་དུ་དམག་རྒྱག་པ་རེད་པ། ད་དེ་གི་དམག་དེ་གི་དཀྱིལ་མ་ལ་འཛུལ་ཡ་དེ་ཨི་ཟི་རལ་འཛུལ་བ་རེད། ད་ད་ལྟའི་སྐད་ཆ་ཉན་བསྡད་བྱས་པ་བྱས་ན། ཨི་ཟི་རལ་གྱིས་ད་དམག་རྒྱག་ཡ་གི་གོ་སྐབས་རང་བཙལ་ནས་བསྡད་ཡོད་པ། ད་ཁ་སང་དུ་ཚོགས་འདུ་དང་དུས་ཚོད་དེ་འདྲའི་ད་བཟང་པོ་ཅིག་གི་ཐོག་ལ་ལབ་དགོས་རེད། འོ་ན་དུས་ཚོད་སྡུག་ཅག་དེ་འདྲ་ཅིག་ཁོང་ཚོ་གིས་འཇུས་ཐུབ་པའི་ཐོག་ནས་དམག་རྒྱབ་བྱས་ནས་ཨ་རི་མཉམ་དུ་མ་འགྲོ་རང་འགྲོ་ཁེལ་བྱས་རྒྱབ་བཞག་པ། ད་ཨི་རན་གྱི་མེ་ཤུགས་འཕུར་མདའ་ཐག་རིང་ཤོས་སྙོབ་མཁན་དེ་ཚོ་ཀི་ལོ་མི་ཊར་2000་ལྷག་སྙོབ་མཁན་དེ་འདྲ་འདུག་བ། ད་དེ་ཚོ་གིས་ཨ་རི་ལ་ཕར་གཡུགས་པ་ན་དེ་མི་གཞན་པའི་ས་ཆ་སྒང་ནས་མང་པོ་འགྲོ་དགོས་ཀྱི་ཡོད་པ་རེད་དེ། ད་ནང་བཞིན་ཨ་རི་གི་ཕ་གི་དཀའ་ངལ་མང་པོ་རེད། ད་ཁོང་ཚོ་གིས་ཕ་གི་མ་སླེབས་སྔོན་ནས་གཏོར་ཐུབ་ཀྱི་ཡོད་པ་ཡིན་ཙང་། ད་ཁོ་རང་ཚོ་གི་ཐག་ཉེ་ས་གི་ས་ཆ། ད་ལྟའི་UAE་རེད། དུ་བའི་ཡོད་ས་དེ་རེད་བ། ཨ་ནི་ཁ་ཏར། ཨ་ནི་ད་ག་ནང་བཞིན་བྷར་ཧེམ། ཀུ་ཝེཊ། ཨ་ནི་ད་འདི་ཚོ་སྒང་ལ་རྒྱབ་ཀྱི་འདུག་ད་འདི་ཚོ་སྒང་ལ་རྒྱག་ཡ་དེ་གཙོ་བོ་དེ། དེའི་ས་ཆ་འདི་ཚོ་སྒང་ལོགས་ལ་ཨ་རི་གི་དམག་སྒར། ཨ་རི་གི་མཚོ་གྲུ། ད་གང་ལྟར་ཨ་རི་གི་ཁ་རྗེ་དབང་ཐང་མང་པོ་ཅིག་ཡོད་བསྡད་པ་ཡིན་ཙང་། ད་ཨ་རི་ལ་ཕར་མ་སྙོབ་དུས་དེ་ལ་རྒྱབ་ཀྱི་ཡོད་རེད། ཨ་ནི་གཉིས་པ་དེ་ཁོ་ཚོ་གི་ཨི་ཟི་རེལ་སྒང་ལ་ཏོག་ཙམ་རྒྱབ་ཀྱི་ཡོད་པའི་གནས་ཚུལ་ཅིག་རེད། ད་ཨི་ཟི་རེལ་ཚུར་རྒྱབ་ཀྱི་ཡོད་རེད། ཕར་རྒྱག་ཡ་གི་དེ་ཆགས་པ་རེད་བ། ཡིན་ད་ལྟ་འདི་ནང་ཨོ་མན་དེ་ལ་རྒྱབ་ཀྱི་མི་འདུག་ཨོ་མན་དེ་མ་རྒྱབ་ཡ་དེ་སྔོན་མ་ནས་ཡང་ད་ལྟ་ཨི་རན་དང་ཨོ་མན་གཉིས་ཀྱི་བར་ལ་འབྲེལ་བ་ཡག་པོ་ཡོད་བསྡད་པ་དེ་འདྲ་གི་ཡང་ཅིག་སྔོན་མ་ཕར་ཚུར་དམག་བཏང་པའི་ལོ་རྒྱུས་འདྲ་པོ་དང་དེ་འདྲའི་མང་པོ་ཅིག་འདུག་ད་གང་ལྟར། ད་ལྟའི་ཨི་རན་གྱི་ཆོས་དེ་ད་ལྟ་ཤི་ཡ་གི་དེ་རེད་བ། ཨ་ནི་ད་ལྟའི་དུ་བའི་དང་ད་དེའི་ངོ་ཕྱོགས་ཀྱི་ཁ་ཏར། སའུ་ཏི་ཨ་རེ་བི་ཡ། ད་དེ་ཚོ་མང་ཆེ་སུ་ནི་རེད་དོ། ཡང་ཁ་ཆེ་གི་ཆོས་དེ་ཐོག་ནས་ནས་ཁོ་རང་ཚོ་ཆོས་ལུགས་ད་ང་ཚོའི་ཁ་ཁ་ཆགས་བསྡད་ཡོད་པ། རྩ་བའི་ཆོས་གཅིག་རེད། དེ་ནི་ཆོས་ནང་ལོགས་ནས་ནང་ཚན་ཁ་ཁ་ཆགས་ནས་ད་ང་ཚོ་བོད་པའི་ཆོས་ལ་ནས་ཁ་ཁ་ཡོད་རེད་བ། དེ་ནང་བཞིན་བྱས་བྱས་ནས་ཁ་ཁ་ཡིན་པ་དེ་འདྲ་གི་གནས་ཚུལ་ཅིག་རེད་དེ་ཤག་བྱས་ཙང་གི་ད་ཁོ་རང་ཚོ་ཡང་ཆོས་བརྒྱུད་ཀྱི་ཐོག་ནས་ཁོ་རང་ཚོ་དགའ་མ་དགའ་ཡོད་བསྡད་པ་དང་། ཡང་འཛམ་གླིང་ཕྱི་ལོགས་ལ་ནས་ཁོ་རང་ཚོ་གཉིས་ཀ་ཁ་ཆེ་ཡིན་པ་ཡིན་ཙང་མཉམ་དུ་བྱེད་ཀྱི་ཡོད་པ་རེད་དེ། ད་གང་ལྟར་ད་ལྟའི་ཕར་ཕྱོགས་ངོས་ཀྱི་ད་ཁ་སང་གནས་ཚུལ་ཁག་གཞན་པ་དེ་འདྲ་ནང་བཤད་ཡ་བྱས་བྱས་ན། སའུ་ཏི་ཨ་རེ་བི་ཡ་རྒྱལ་སྲས་ཀྱིས་ནི་ཨ་རི་ཡ་དམག་རྒྱབ་དགོས་ཀྱི་རེད་ཟེར་ནས། ད་གང་ལྟར་ཡང་སའུ་ཏི་དང་ཨི་རན་གྱི་བར་ཡ་ཐུག་མ་ཐུག་ཏོག་ཙམ་ཡོད་པ་འདྲ། བྱས་ཙང་གི་སའུ་ཏི་གི་རྒྱལ་པོ་གིས་ཨ་རི་ལ་དམག་རྒྱག་ཡ་གི་ཐོག་ལ་ད་ཙག་སྒྲ་སྤར་བ་རེད། ལའོ་རོ་ཁ་ཤུགས་རྒྱག་པ་རེད་ལ། དེ་འདྲའི་གི་སྐད་ཆ་ཅིག་འགྲོ་བསྡད་ཀྱི་ཡོད་པའི་གནས་ཚུལ་ཅིག་རེད་དེ་ཤག་དེ་ནས་ད་ད་ལྟའི་ཨི་རན་གྱི་ད་འགོ་ཁྲིད་མང་ཆེ་བསད་ཚར་བ་རེད། ད་ཁོ་རང་ཚོ་འགོ་ཁྲིད་གསར་པ་ཡོད་དེ་ངས་མང་པོ་བྱས། ད་སོ་སོ་གི་མིང་ཡར་སླེབས་ཀྱི་ཆེད་དུ་ཡང་ཁོ་རང་ཚོ་གི་ད་ལྟའི་དམག་དེ་ནང་འཇོན་ཐང་སུ་གི་མང་ང་བཏོན་ན་ཡང་དེ་ཚོའི་གོ་གནས་རྒྱུག་མ། ད་སྒང་ལ་གོ་གནས་མང་པོ་སྟོང་པ་ཆགས་བསྡད་རོ། ཡང་རག་ཡ་རེ་བ་ཡོད་བསྡད་པ་དེ་དེའི་གཅིག་རེད་བྱས། གཉིས་པ་དེ་ད་ཨ་རི་མཉམ་དུ་གྲོས་མོལ་བྱས་པ་ཡིན་ན་ད་ཁོ་ཚོ་དགྲ་ལན་ལེན་ཡ་རག་མ་རེད་བ། བྱས་ཙང་གི་ད་ད་ལྟ་ག་རེ་ཡོད་པ་དེ་གི་ག་རེ་ཐེབས་ཐེབས་ད་ག་བ་སླེབས་སླེབས་གང་ལྟར་ཚང་མ་རྒྱབ་བཞག་པ་ཡིན་ན། ཁོ་རྒྱབ་ཚར་ན་ཚར་བྱས་ཁེལ་ཡོད་མ་རེད་བ། ད་དེ་འདྲའི་གི་དོན་མི་དགོས་སེམས་ཀྱི་ཡོད་པ། ད་གང་ལྟར་དེ་འདྲའི་གི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་ད་གང་ལྟར་ད་ལྟའི་ཨི་རན་གྱི་ད་ལྟའི་སའུ་ཏི་གི་སྣུམ་བཏོན་ས་ཆེན་པོ་གཅིག་ལ་གཏོར་སྐྱོན་བྱས་ཡོད་པ་དེ་འདྲ་གི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ད་འདི་གི་རྒྱ་མཚོའི་གྲུ་གཟིངས་ཀྱི་ད་ལྟ་སྣུམ་གྱི་གྲུ་གཟིངས་འགྲོ་ལམ་གཅིག་དེ་ད་ཨི་རན་གྱིས་བཀག་པ་ཡིན་ན་ད་འཛམ་བུ་གླིང་གི་སྣུམ་བརྒྱ་ཆ་20་དེ་ནས་འགྲོ་གི་ཡོད་པ་འདྲ། བྱས་ཙང་གི་ད་སྣུམ་གོང་འཕར་ཡག་གི་ཉེན་ཁ་ཡོད་བསྡད་པ་དེ་འདྲ་གི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་མ་གི་བ་ནི་ད་ལྟའི་ཡེ་མེན་ཧུ་ཏིས་ཀྱི་ནི་རྒྱ་མཚོ་དམར་པོ་ལབ་རེད། རེཌ་སི་གི་ནང་ལོགས་ཡང་ད་ནམ་རྒྱུན་ང་ཚོ་ཚོང་འབྲེལ་གྱི་གྲུ་གཟིངས་ཆེན་པོ་དེ་ཚོ་འགྲོ་ཡ་ལ་ཡང་ཁོང་ཚོ་གིས་བཀག་སྡོམ་བྱས་བྱས་དམག་རྒྱག་པ་ཡིན་ན་དེ་ཚོ་སྒང་ལ་མེ་སྒྱོགས་བརྒྱབ་བྱས་དེ་འདྲ་གཏོར་སྐྱོན་བྱུང་བ་ཡིན་ན་ཡང་དེའི་འགྲོ་ལམ་བཀག་འགོག་བྱས། ད་གང་ལྟར་འཛམ་བུ་གླིང་གི་འགྲོ་ལམ་འདི་ཚང་མ་ད་ད་ལྟའི་གནམ་གྲུ་ཡིན་ན་ག་ལ་གང་འཚམ་ཅིག་བསྐོར་ནས་འགྲོ་གི་ཡོད་རེད། དེ་མིན་ན་ཡར་སྒང་ནས་རེ་ཤས་རྒྱབ་ལོགས་ནས་ཕར་ཡོང་གི་ཡོད་རེད་བ། ད་དེ་མིན་ན་མའི་འོག་ནས་ཡར་དུས་ཨ་ཧྥི་རི་ཀ་དང་རྒྱ་གར་གྱི་འོག་ནས་ཚུར་བསྐོར་ནས་ཡོང་ན་མ་གཏོགས་ད་ནམ་རྒྱུན་ནང་བཞིན་བྱས་ནས་ཁ་ཐུག་ཁ་ཐུག་འགྲོ་ཡ་དེ་ཁག་པོ་ཆགས་ཡོད་པ་དེ་འདྲའི་གི་གནས་སྟངས་བཅས་བཤད་བསྡད་ཀྱི་འདུག་བྱས་ཙང་ད་གང་ལྟར་ཚང་མ་གོང་ཡར་འཕར་ཡ་གི་ཉེན་ཁ་ཡོད་བསྡད་པ་དེ་འདྲའི་གི་གནས་སྟངས་བཅས་རེད། ད་གང་ལྟར་ངས་གནས་ཚུལ་གོ་ཡ་བྱས་པ་བྱས་ན་ད་གང་ལྟར་ད་རྒྱ་གར་ནང་དུ་ཡོད་ན་ད་ལྟའི་སྣུམ་དང་དེ་ཚང་མ་གོང་འཕར་བསྡད་ཡོད་པ་ཁར་སྒོར་མོ་4་རེ་5་རེ་ཅིག་འཕར་བ་ད་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་ག་ད་ད་ཚང་མ་ཏོག་ཙམ་འཕར་གྱི་ཡོད་པ་རེད། ད་ཡིན་ནའི་ད་ད་ལྟའི་དམག་དེ་རྒྱབ་དུས་གཙོ་བོ་དེ་ཨ་རི་དང་ཨི་རན་གཉིས་རྒྱབ་ཀྱི་ཡོད་པ་རེད་དེ་གྱོང་དེ་རྒྱ་ནག་ལ་རག་བསྡད་ཆོག་ད་རྒྱ་ནག་གི་སྣུམ་གྱི་ཡོང་ཁུངས་གཙོ་བོ་གཅིག་ཝེ་ནེ་ཛུ་ལ་ཆགས་བསྡད་ཡོད་པ་རེད། དེ་ཨ་རི་གིས་དབང་བསྒྱུར་བྱས་བྱས་ད་གང་ལྟར་ཁ་ཕྱོགས་ལོག་ཚར་བ་རེད་པ། ད་དེ་ནས་ཨི་རན་ནས་མང་ཤོས་ཅིག་ཉོ་གི་ཡོད་པ་རེད། ད་ཨི་རན་དེ་ད་ལྟའི་ཆ་ནས་ད་མགོ་རྟིང་ལོག་ཚར་བ་རེད་པ། ད་ད་ལྟ་རྒྱ་ནག་གི་སྣུམ་ཡོང་ཁུངས་དེ་ར་ཤི་ཡ་མ་གཏོགས་མེད་བསྡད་པ། ར་ཤི་ཡ་ལ་ཉེས་ཆད་ཆེན་པོ་ཅིག་ཕབ་བཞག་རེད་པ། ད་དེ་འདྲ་གི་གནས་ཚུལ་ཅིག་རེད་དེ་ཤག་ད་ཨ་རི་གི་ད་ལྟའི་དམག་དེ་ཨི་རན་ལ་བརྒྱབ་པ་རེད་དེ་གནོན་ཤུགས་དེ་རྒྱ་ནག་ལ་སྤྲད་པ་རེད་ཟེར་ཡང་དེ་འདྲ་གི་བཤད་བསྡད་མཁན་དེ་འདྲ་འདུག་ད་གང་ལྟར་དེ་ཚོ་ཡང་ཡུ་ཊུབ་ནང་ད་ལྟ་དེ་ཏིས་མཁས་དབང་ལབ་པ་རེད། ད་ཅེས་དེ་འདྲའི་ཆེད་ལས་པ་དེ་འདྲ་གིས་འགྲེལ་བཤད་རྒྱབ་ཀྱི་འདུག་བ། ད་ཁོ་རང་ཚོ་གིས་སོ་སོ་གི་བསམ་ཚུལ་གཙོ་བོ་བྱས་བྱས་ཨ་ནི་ཕར་ནས་ཚུར་གནས་ཚུལ་རུག་ཚུར་དེ་ནས་གནས་ཚུལ་རུག་བྱས་ཨ་ནི་དེའི་ཕྱོགས་བསྡོམས་བརྒྱབ་བྱས་ཨ་ནི་ཁོང་སྐད་ཆ་བཤད་བསྡད་ཀྱི་ཡོད་པ་དེ་འདྲ་གི་གནས་ཚུལ་བཅས་རེད།